ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་ད་དེ་རིང་ནས་ཡང་འགོ་བརྩམས་ཏེ་གཟའ་འཁོར་གཅིག་གི་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་དེ་བསམ་གཏན་གྱི་ལེའུ་འོ་དེའི་ཐོག་ནས་མར་སློབ་སྦྱོང་དང་ཉམས་ལེན་དེ་བྱེད་ཀྱི་ཡིན་སོང་ཙང་། ད་དེ་ནས་ཐོག་མའི་ཀུན་སློང་དེ་ཅིག་རང་རང་སོ་སོའི་ཀུན་སློང་དེ་གཙང་མ་ཅིག་དང་། ཀུན་སློང་རྣམ་དག་ཅིག་དང་། ཀུན་སློང་རྒྱ་ཆེན་པོ་ཅིག་ད་དོན་དག་ཀུན་སློང་ཟེར་ན་བསམ་བློ། བསམ་བློ་དེ་དེ་ཙམ་རྒྱ་ཆེན་པོ་ཅིག་དང་ཅིག་སོ་སོ་གཅིག་པུའི་ཆེད་དུ་མ་ཡིན་པ་ཅིག་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཀྱི་ཆེད་དུ་འོ་ཡིན་བསམ་པ་འདྲ་བོ་དེ་འདྲའི་བསམ་བློ་ཅིག་འཁྱེར་བ་ཡིན་ན་འོ་ཕན་ཐོགས་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་གང་སློབ་སྦྱོང་བྱེད་ས་དེ་ནི་ད་ང་ཚོའི་སྡུག་བསྔལ་གྱི་རྩ་བ་རང་གཅེས་འཛིན་ལ་ཁ་གཏད་བཅག་ཡ། འོ་དེ་འདྲ་གི་ཅིག་རྣམ་གཞག་སྟོན་པའི་གཞུང་འོ་དེ་འདྲ་ཅིག་ལ་སློབ་སྦྱོང་བྱེད་དགོས་སོང་ཙང་ཧ་ཅང་གི་རྩ་བ་ཆེན་པོ་ག་རེ་རེད་ཟེར། ང་ཚོ་ད་ག་ཚད་མ་ཡིན་པ་དཔེར་ན་ང་ཚོ་ན་ཚ་ཅིག་ན་བ་ཡིན་ན་སོ་སོ་ཅིག་གནས་སྐབས་གནས་སྐབས་ཀྱི་ཅིག་གཟེར་མར་བཅག་ཡ་གི་གཟེར་བཅག་སྨན་འདྲ་བོ་དེ་འདྲ་ཅིག་ཟ་ནས་བསྡད་བསྡད་པ་ཡིན་ན་ཁོ་གནས་སྐབས་ཙམ་རེད་མ་གཏོགས་ཕན་གི་མི་འདུག་ད་ན་ཚ་དེ་དཔེ་གཙང་མ་གཙང་རྐྱང་དྲག་ཡག་གི་ད་སྨན་བཅོས་ཅིག་བྱེད་ཐབས་ཅིག་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་ཅིག་ད་འདི་ང་ཚོ་ལ་ཡང་སྡུག་བསྔལ་གང་མི་འདོད་པའི་སྡུག་བསྔལ་ཡོང་ཡག་གི་རྩ་བ་དངོས་གནས་དེ་ག་རེ་རེད་འདུག་དེ་བདག་འཛིན་དང་རང་གཅེས་འཛིན་གཉིས་པོ་དེ་རེད་འདུག་ད་བདག་འཛིན་དང་རང་གཅེས་འཛིན་གཉིས་པོ་དེ་ཡིན་པ་ཡིན་ན་བདག་འཛིན་མེད་པ་བཟོ་བ་ལ་ག་རེ་བྱེད་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་དེ། བདག་མེད་ཀྱི་རྣམ་གཞག་བསྟན་པའི་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་པའི་ཐོག་ནས་རང་ཉིད་ཀྱི་བདག་མེད་རྟོགས་ཐབས་བྱེད་པའི་ཐོག་ནས་བདག་མེད་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེས་པའི་ཐོག་ནས་བདག་འཛིན་ལ་ཁ་གཏད་བཅག་དགོས་ཡ་དེ་རེད། ད་འོ་ན་རང་གཅེས་འཛིན་གྱིས་ང་ཚོ་ལ་དཀའ་ལས་སྤྲད་ཀྱི་ཡོད་པ་ཡིན་ན་སྡུག་བསྔལ་ཚང་མ་འབྱུང་ས་དང་གཙོ་བོ་གཅིག་ཡང་དེ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་རང་གཅེས་འཛིན་གྱི་ཁ་གཏད་བཅག་པ་ལ་ད་ག་རེ་བྱེད་དགོས་ཀྱི་ཡོད་རེད། རང་གཅེས་འཛིན་གྱི་ཁ་གཏད་བཅག་པ་ལ་གཞན་གཅེས་འཛིན་སྒོམ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། ད་དོན་དག་དེ་རེད། ད་ཁ་སང་ཉེ་ཆར་རང་རྒྱལ་བ་རིན་པོ་ཆེས་བྱང་ཆུབ་སེམས་ཁྲིད་གསུངས་དུས་སྒང་ལ་མདོ་སྔགས་ཡོངས་རྫོགས་ཀྱི་གནད་བསྡུས་བཞག་པ་ཡིན་ན། དོན་དག་ག་རེ་རེད་ཟེར་དུས་སྒང་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ་ད་ཉམས་ལེན་གྱི་གཙོ་བོ་དེ་དེ་རེད་ཤག་ག་དེ་ཡིན་ན་ད་ཁ་སང་ཉི་མ་གསུམ་པོ་དེ་ལ་ཡང་ནས་བསྐྱར་དུ་དེ་འདྲ་བྱས་ནས་མང་པོ་གསུངས་སོང་། བྱས་ཙང་དེ་གནད་འགག་ཅིག་ཡོད་པའི་ཆ་ནས་གསུང་གི་ཡོད་རེད་བ། མ་གཏོགས་ད་ག་ཚོད་གསུང་གི་ཡོད་མ་རེད་བ། འོ། བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་དེ་ལ་བརྟེན་ནས་རང་གཅེས་འཛིན་དེ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ལུགས་སྒོམ་སྟངས་ཀྱི་རིམ་པ་དེ་ག་ནས་གསུང་གི་ཡོད་རེད་ཟེར་དུས་སྒང་ལ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ཡ། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་སྐྱོན་ག་རེ་ཡོད་མེད། རང་གཅེས་འཛིན་ལ་མ་རེད། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ཡོན་ཏན་ག་རེ་ཡོད་པ། རང་གཅེས་འཛིན་ལ་སྐྱོན་ག་རེ་ཡོད་པ། དེ་ཚོ་དཔེ་གསལ་བོ་བྱས་ནས་ཕར་གསུངས་ནས་དེ་ནས་སྒོམ་ལུགས་སྒོམ་སྟངས་ཀྱི་རིམ་པ་དེ་ད་འདི་དེ་ནས་སྤྱིར་བཏང་གི་ཆ་ནས་སྤྱོད་འཇུག་དེའི་ནང་ནས་ཀྱང་ད་བསམ་གཏན་ལེའུའི་སྐབས་ལ་ཡང་དམིགས་བསལ་གྱི་དེ་ནས་དཔེ་རང་གཅེས་འཛིན་ལ་ཡང་ཁ་གཏད་བཅག་སྟངས་དཔེ་གཙོ་བོ་གསུང་གི་ཡོད་སོང་ཙང་འོ་ད་ང་ཚོ་དེ་འདྲའི་ཅིག་གཞུང་རྩ་བ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་ལ་ང་ཚོ་སློབ་སྦྱོང་ཅིག་འོ་དེ་འདྲའི་སློབ་སྦྱོང་དང་ཉམས་ལེན་བྱེད་ཀྱི་རག་གི་ཡོད་སོང་ཙང་ད་དེ་དགའ་བ་སྒོམ་དགོས་ཡ་ཅིག་འོ་དེ་དེ་དང་དེ་ལ་དེ་འདྲའི་ཅིག་གི་ཡོན་ཏན་ཅིག་མཐོང་བ་ཡིན་ན་འདི་ལ་ཡང་སློབ་སྦྱོང་དང་ཉམས་ལེན་བྱེད་པ་ལ་དཀའ་ངལ་ཡོང་གི་མ་རེད། ཉམས་ལེན་བྱེད་འདོད་ཡོང་གི་རེད། འདི་སྦྱང་བ་ལ་ཡོན་ཏན་འདྲ་བོ་ཅིག་ད་ག་ཚོད་ཤེས་བྱའི་རྣམ་གྲངས་འདྲ་བོ་ཅིག་དེ་ཙམ་མ་གཏོགས་བསམ་བློ་བཏང་མ་ཤེས་པ་ཡིན་ན་དེ་ཙམ་གྱི་སེམས་ལ་ཚོར་བ་སླེབས་གི་མ་རེད། འོ་དེ་རེད། ད་ཁ་སང་ང་ཚོ་གང་ལ་ཡ་དེ་ནས་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ད་ལྟ་རང་གཅེས་འཛིན་ཤུགས་ཆུང་རུ་བཏང་ཡ་དང་མེད་པ་བཟོ། གཞན་གཅེས་འཛིན་ཤུགས་ཆེན་པོ་རང་རྒྱུད་ལ་སྐྱེ་ཐབས་བྱས་པ་ཡིན་ན། ད་སོ་སོ་ལ་གང་འདོད་པའི་བདེ་སྐྱིད་ཚང་མ་དེ་འབྱུང་གི་རེད། ག་རེ་བྱས་རེད་ཟེར་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ཆོས་ཕུང་84000་ཟེར་ན་མི་འདུག་མདོ་སྔགས་ཡོངས་རྫོགས་ཀྱི་ནང་ལོགས་ལ་དེ་གསུངས་ཡོད་རེད། འོ་ན་དེ་གསུངས་ཡོད་པ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་གསུང་གི་མ་རེད་པས་ཟེར་ན། ཐུབ་པའི་བཀའ་དེ་བསླུ་བ་མེད་པ་ཡིན་སོང་ཙང་རང་སོ་སོ་ཐུབ་པའི་བཀའ་གི་ནང་བཞིན་ཅིག་སོ་སོ་གིས་སྒྲུབ་ཐུབ་པ་ཡིན་ན་དེ་ལ་བསླུ་བ་ཡོད་མ་རེད། དེ་བསྒོམ་པ་ལ་བརྟེན་ནས་འབྲས་བུ་དེ་སོ་སོ་ལ་ཏག་ཏག་ཐོབ་ཀྱི་རེད། དེ་འདྲའི་འགྲོ་གི་འདུག་ཡང་གཞན་གཅེས་འཛིན་ཟེར་ཡ་དེ་སྒོམ་ཐུབ་ཀྱི་མི་འདུག་ངས་སྔ་མ་མང་པོ་སྒོམ་ཡིན་ད་ནི་སྒོམ་ཐུབ་ཀྱི་མི་འདུག་ལབ་པ་ཡིན་ན་དེ་ཁྱེད་རང་རྫུན་མ་རེད། མ་གཏོགས་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་གཞན་གཅེས་འཛིན་སྒོམ། རང་གཅེས་འཛིན་གྱི་ཁ་གཏད་བཅག་པ་ཡིན་ན་སྔ་ས་ནས་སངས་རྒྱས་གོ་འཕང་ཐོབ་ཚར་རེད། ད་ལྟ་ཁ་ཐུག་སྐྱོ་བོ་འདི་འདྲ་ཅིག་གི་ཐོག་ལ་བསྡད་གི་མ་རེད། འོ་ད་ཁ་སང་ང་ཚོ་གང་ལ་དེ་འདྲ་ཅིག་གསུངས་སོང་ཨ། བྱས་ཙང་ང་ཚོ་གང་འདི་གཞན་གཅེས་འཛིན་ཇི་ཙམ་སྒོམ་ཐུབ་པ་དེ་ཚོ་གི་ད་མདོ་སངས་རྒྱས་གོ་འཕང་ཟེར་ཡ་ད་ཅིག་ཚེ་འདི་ལ་ཡིན་ན་བདེ་སྐྱིད། འཇིག་རྟེན་ཕྱི་མ་ལ་ཡིན་ན་བདེ་སྐྱིད། མཐར་ཐུག་གི་འབྲས་བུ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཐུབ། དེ་ཚོ་ཚང་མ་གི་ནུས་པ་དེ་ག་རེ་ཡོད་རེད་ཟེར་དུས་གང་གཞན་གཅེས་འཛིན་ཟེར་ཡ་དེ་ལ་ཡོད་རེད་ཟེར། འོ་ན་གཞན་གཅེས་འཛིན་ཟེར་ཡ་དེ་ཕྱི་ལོགས་ཤིག་འཚོལ་ཡ་འཚོལ་དགོས་ཀྱི་རེད་པས་ཟེར་ན་ཕྱི་ལོགས་ལ་འཚོལ་ཡ་མ་རེད། སོ་སོ་གི་སེམས་རྒྱུད་ལ་ད་ག་རང་ས་བོན་དེ་ཡོད་རེད། ས་བོན་ཡར་རྒྱས་བཏང་མི་བཏང་ཟེར་ཡ་དེ་དེ་སོ་སོ་གི་ལག་པ་རེད། ཡར་རྒྱས་བཏང་སྟངས་ཀྱི་རིམ་པ་དེ་ད་འདི་ཚོ་གི་ནང་ནས་དཔེར་ན་སྤྱོད་འཇུག་གི་ནང་ནས་ང་ཚོ་ལ་ཁོ་ཡར་རྒྱས་ག་འདྲ་ཅིག་བཏང་དགོས་ཀྱི་ཡོད་མེད་ཀྱི་སློབ་སྦྱོང་དེ་འདི་ནང་ནས་ང་ཚོ་ལ་སྤྲད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་ཁ་སང་ལྷ་བབས་ཀྱི་དུས་ཆེན། དངོས་གནས་ང་ཚོ་ལྷ་བབས་དུས་ཆེན་ག་རེ་རེད་ཟེར་དུས་གང་ལ་ཨོ་ཡོད་གི་ནི་འདི་ཡ་ལྷ་ཡུལ་ལ་ཕེབས་རེད་མ་འདི་ལ་ཕེབས་རེད་རྩ་བ་ཆེན་པོ་རེད་ལབ་ན་ཅི་རྩ་བ་ཆེ་བཞག་ཆེ་མི་འདུག་དེ། དེ་འདྲའི་འདྲ་མི་འདྲ་དེ་ནི་ཡར་འགྲོ་མར་འགྲོ་དེ་འདྲ་བྱེད་མཁན་ག་ཚོད་ཡོད་དེ། ཁོ་དེ་ནི་འདི་ནི་ཡར་ལྷ་ཡུལ་ལ་ཕེབས་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་རེད། ཡང་ལྷ་ཡུལ་ནས་སླར་ཡང་དེ་ནི་མི་ཡུལ་ལ་ཕེབས་དགོས་ཡག་གི་དོན་དག་གཙོ་བོ་ག་རེ་རེད། འོ་དེ་ཧ་གོ་ན་དེ་ནི་དངོས་གནས་དྲང་གནས་ཨ་ལས་ལྷ་བབས་དུས་ཆེན་ཟེར་ཡག་དེ་གལ་ཆེན་པོ་ཅིག་འདུག་ཨ་བསམ་པ་འདྲ་བོ་ཅིག་ཡོང་གི་རེད་པ། ག་རེ་ལབ་འོང་དུས་གང་ཡར་ཕེབས་ཡ་དེ་ཡང་གཙོ་བོ་ཨ་ནི་ཡུལ་གྱི་ལྷ་ཁོ་རང་གི་དེ་ནི་ད་ཅིག་གདུལ་བྱ་རྒྱུད་སྨིན་པ་ཟེར་ན་མི་འདུག་སྐབས་ཐོག་གི་དེ་འདྲ་ལ་འགྲོ་ནས་དེ་ནི་ཡང་སེམས་ཅན་མང་པོ་ཅིག་ལ་ཡ་ཨ་ནི་ཆོས་གསུངས་པ་སློབ་སྦྱོང་སྤྲད་པ་ཡིན་ན་ཁོ་ཚོ་ལ་ཡ་དེ་ནི་ཕན་ཐོགས་རྒྱ་ཆེན་པོ་ཞིག་གཟིགས་ཀྱི་ཡོད་སོང་ཙང་ཡང་ཁ་ཐུག་ཡ་ལྷ་ཡུལ་ལ་ཕེབས་ནས་ཡུལ་གྱི་ལ་ཡ་བདེན་པ་བཞི་ལ་བརྩམས་པ་བདག་མེད་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གི་རྣམ་གཞག་དེ་ལྷ་ཡུལ་ལ་འགྲོ་ནས་ཁོ་རང་གི་མ་ཡུམ་དང་དེ་ལ་སོགས་པའི་ལྷ་མང་པོ་ཅིག་ལ་ཡང་འོ་དེ་ནི་ཆོས་གསུང་བའི་ཆེད་དུ་མ་ཁོ་རང་གི་མ་ཡུམ་རྐྱང་པ་གི་ཆེད་དུ་མ་རེད་བ། འོ་དེ་འདྲ་ཅིག་ཡར་ཕེབས། ཡང་སླར་ཡང་མི་ཡུལ་ལ་ཕེབས་དགོས་ཡ་དེ་ག་རེ་རེད་ཟེར་ཏེ་ང་ཚོ་ལ་ཡང་ཅིག་སློབ་སྦྱོང་སྤྲད་པའི་ཆེད་དུ་སློབ་སྟོན་གནང་ཡ་ལ་མར་ཕེབས་ཀྱི་ཡོད་རེད་མ་གཏོགས་ད་ག་ཚོད་ཡར་ཕེབས་མར་ཕེབས་དེ་འདྲ་འདྲ་བོ་བྱས་པ་ཡིན་ན་རྩ་བ་ཆེ་ཆུང་བྱས་ཙང་ཁོ་གསུང་ཡ་དེ་ག་ཁོ་ཡར་ཕེབས་མར་ཕེབས་དེ་འདྲ་བྱས་ཡ་དེ་ག་རེ། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་དེ་ཡང་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། སངས་རྒྱས་ཀྱི་རྗེས་དྲན་བྱོས་ཡ་དང་། དེ་ནི་ལྷ་བབས་དུས་ཆེན་ལ་སོགས་པ་སྲུང་བརྩི་བྱེད་ཡ་དང་གཙོ་བོ་གཙོ་བོ་ག་རེ། སངས་རྒྱས་ཀྱི་གསུང་འདི་རྩ་བ་ཆེན་པོ་ཡིན་སོང་ཙང་དེའི་ཆ་ནས་སངས་རྒྱས་ཀྱི་བཀའ་དྲིན་རྗེས་དྲན་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད་ད། སངས་རྒྱས་ཀྱི་གསུང་གི་ནང་ལ་ག་རེ་བྱས་ཙང་ང་ཚོ་ལ་སྡུག་བསྔལ་སྤྲད་བསྡད་ཡ་དེ་བདག་འཛིན་དང་རང་གཅེས་འཛིན་ཡིན་སོང་། བདག་འཛིན་མེད་པ་བཟོ་སྟངས་རང་གཅེས་འཛིན་མེད་པ་བཟོ་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཕྱིན་ཅི་མ་ལོག་པ་བསྟན་ཡོང་སོང་ཙང་སྟོན་པ་བླ་ན་མེད་པ་སྟོན་པ་བཅོམ་ལྡན་འདས་ཟེར་འདུག་ག་རེ་སྟོན་ཡོད་རེད། ཁོ་ང་ཚོ་ལ། འོ་དེ་ག་རེ་བསྟན་ཡོད་ཟེར། བདག་མེད་ཀྱི་རྣམ་གཞག་དང་གཞན་གཅེས་འཛིན་གྱི་ཡོན་ཏན་དང་རང་གཅེས་འཛིན་གྱི་སྐྱོན། བྱང་ཆུབ་སེམས་ཉམས་ལེན་བྱེད་སྟངས་འོ་དེ་ཕྱིན་ཅི་མ་ལོག་པ་སྟོན་ཡོད་པའི་ཕྱིར་ནི་ཁོ་ལ་ཡང་སྟོན་པ། འོ་མིང་བཏགས་དགོས་ཏེ། བྱས་ཙང་འཇིག་རྟེན་ཁམས་ལ་སླར་ཡང་མར་ཕེབས་ཡ་དེ་དེ་འདྲའི་སྟོན་པའི་ཆེད་དུ་ང་ཚོ་ལ་དེ་འདྲའི་གི་སློབ་སྦྱོང་དེ་ནི་གནང་ཡག་གི་ཆེད་དུ་ཕེབས་ཀྱི་ཡོད་སོང་ཙང་འོ་དེའི་ཆ་ནས་ང་ཚོ་ལ་བཀའ་དྲིན་ཆེན་པོ་རེད། དེའི་ཆ་ནས་ཁོ་གི་བཀའ་དྲིན་དེ་ཚོར་དགོས་ཀྱི་ཡོད་རེད་ཟེར་ཏེ་འོ་དོན་དག་དེ་རེད། ཡ་ད་དེ་འདྲ་ཅིག་ད་427་བྱས། 427། དམན་པའི་གནས་ལྷུར་བླངས་པ། ད་སོ་སོ་གི་དམན་ས་བཟུང་དགོས་ཀྱི་ཡོད་རེད། སོ་སོ་པའི་ང་རྒྱལ་བྱེད་ཀྱི་ཡོད་མ་རེད། དམན་ས་བཟུང་དགོས་ཀྱི་ཡོད་རེད། ང་རྒྱལ་ཟེར་ཡ་དེ་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡིན་ན་འཆམ་མཐུན་ཡོང་གི་མ་རེད། གཞན་ལ་གུས་ཞབས་སླེབས་གི་མ་རེད། ཐ་ན་སོ་སོ་གི་ཕ་མ་དང་སོ་སོ་གི་རྒན་ལགས་ལ་ཡིན་ན་ཡང་གུས་ཞབས་སླེབས་གི་མ་རེད། ང་རྒྱལ་ཟེར་ཡ་དེ་སླེབས་སོང་པ་ཡིན་ན་ད་ག་རང་རེད། ང་རྒྱལ་མ་བྱས་པ་བྱས་སོ་སོ་དམན་ས་བཟུང་སོ་སོ་ཉམ་ཆུང་ཆུང་བྱས་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཡང་མཐུན་པོ་ཡོང་གི་རེད། སོ་སོ་གི་ཕ་མ་དང་སོ་སོ་གི་བླ་མ་དང་མི་རྒན་པ་ཚོ་ལ་ཡིན་ན་ཡང་གུས་ཞབས་སླེབས་གི་རེད། ཡོན་ཏན་དང་ཡོན་ཏན་ཅན་ལ་ཡང་གུས་ཞབས་སླེབས་གི་རེད། ཡོན་ཏན་དང་ཡོན་ཏན་ཅན་ལ་གུས་ཞབས་སླེབས་སོང་ན་ཡོན་ཏན་ཅན་དེ་ཚོ་གི་ས་ནས་སོ་སོ་གི་ཡོན་ཏན་མང་པོ་གསར་པ་མང་པོ་སྦྱང་འདོད་བྱེད་གི་རེད། འོ་ད་དེ་འདྲ་གི་ཁེ་བཟང་ཡོད་སོང་ཙང་དམན་ས་བཟུང་དགོས་རེད་ཟེར་ཡ་དེ་དེ་རེད། བདག་ནི་བྲན་གྱི་ཐ་མ་ལྟར། འདི་བྲན་ཟེར་ཡ་དེ་ང་ཚོ་གཡོག་པོ་ལ་ཟེར་བ་རེད། བདག་ནི་ཟེར་དེ་བདག་ཧ་གོ་རེད་ང་། བྲན་ཟེར་དེ་གང་ལ་གཡོག་པོ། གཡོག་པོ་ནང་ནས་ཀྱང་གཡོག་པོ་ཐ་མ་ནང་བཞིན་ཅིག་གི་བསམ་བློ་བཏང་དགོས་གི་རེད། གཡོག་པོ་ཐ་མ་ཟེར་ན་ག་རེ་ལབ་དགོས་རེད། གཡོག་པོ་ནང་ལོགས་ལ་ཡང་ཁོ་ཁ་ཤས་ཁ་ཤས་ལས་ཀ་གཙང་མ་ལས་ཀ་ཅིག་ཡང་ཡག་དང་ལས་ཀ་ཅིག་དཀའ་ལས་ཞེ་དྲག་མེད་དེ་ཉིད་དེ་འདྲ་གི་ལས་ཀ་ལས་དེ་ཉིད་གཡོག་པོ་གཅིག་ཡོད་རེད། ཡང་གཡོག་པོ་ཁ་ཤས་ཡང་ད་དེ་གི་ཡང་བར་རིགས་ཀྱི་ལས་ཀ་ལས་དེ་ཡང་གཡོག་པོ་ཁ་ཤས་དཀའ་ལས་ཧ་ཅང་གི་ཆེན་པོ། ལས་ཀ་ཡིན་ན་གང་སྡུག་སྡུག་གང་དཀའ་དཀའ་དཔེ་ཁྱོན་ནས་ཅིག་རྡོག་ཁྲེས་ཡིན་ན་ཅིག་དཔེ་ཆེན་པོ་འཁྱེར་བསྡད་དགོས་ཉེན་འདྲ་བོ་ལ་སོགས་པ། ལས་ཀ་ཡིན་ན་གང་སྡུག་སྡུག་འདྲ་བོ་ཅིག་བྱེད་དགོས་ཉེན་དེ་དེ་ལ་ཡང་བྲན་གྱི་ཐ་མ་ཟེར་བ་དེ་ནི་བྲན་གྱི་ཐ་མ་ནང་བཞིན་བསམ་བློ་བཏང་། བདག་ནི་བྲན་གྱི་ཐ་མ་ལྟར་ཟེར་དུས་གང་བྲན་གྱི་ཐ་མ་ནང་བཞིན་གྱི་བསམ་བློ་ཅིག་གཏོང་དགོས། སུའི་བྲན། ང་ཚོ་སུའི་བྲན་རེད། རྒྱལ་པོ་གི་བྲན་རེད་པས། དེ་ཙམ་མ་རེད། འོ་ན་འབྱོར་པ་ཆེན་པོ་གི་བྲན་རེད་པས། དེ་ཡང་མ་རེད། འོ་ན་གཟུགས་དང་གཟུགས་བཟོ་ལྟ་ཡོད་དེ་ཉིད་དེ་འདྲ་གི་དྲན་རེད་པས། དེ་ཡང་ཟེར་གོ། འདི་སྐབས་ཀྱི་སོ་སོ་བྲན་གྱི་ཐ་མ་ནང་བཞིན་ཅིག་བསམ་བློ་བཏང་དགོས་རེད། ང་སེམས་ཅན་ཐམས་ཅད་ཀྱི་བྲན་གཡོག་དེའི་ནང་ནས་ཀྱང་སེམས་ཅན་ལ་ཡང་ཅིག་ཕན་ཐོགས་ཡོང་ཡག་གི་ཆེད་དུ་དཀའ་ལས་ག་འདྲ་ཅིག་རྒྱབ་དགོས་པ་དང་ལས་ཀ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ངས་བྱེད་ཀྱི་ཡིན་བསམ་པ་འདྲ་བོ་དེ་འདྲ་ཅིག་བསམ་བློ་འཁྱེར་དགོས་ཀྱི་ཡོད་རེད། ད་དེ་སོང་འོ་དེ། དོན་རྣམས་ཀུན་ལ་བཀོལ་བར་གྱིས་ཟེར་འདུག་བྱས་ཙང་སུའི་དོན། སེམས་ཅན་གྱི་དོན། སེམས་ཅན་ལ་ལས་དོན་དང་སེམས་ཅན་ལ་ཕན་པའི་དོན་དག་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་སོ་སོ་ངེས་པར་དུ་དེ་སྒྲུབ་ཐུབ་པ་ཅིག་བཀོལ་བར་གྱིས་ཟེར། བཀོལ་སྤྱོད་བྱེད་པ། བེད་སྤྱོད་བཏང་བ། སོ་སོ་སེམས་ཅན་ལ་ཕན་ཐོགས་ཅིག་ཡོང་པ་ཅིག་ན་ག་རེ་ལ་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་ན་སོ་སོ་ངེས་པར་དུ་བེད་སྤྱོད་བཏང་རྐྱང་བྱེད་ཀྱི་ཡིན། དཀའ་ལས་ག་འདྲ་ཅིག་རྒྱབ་དགོས་ན་དཀའ་ལས་རྒྱབ་རྐྱང་བྱེད་ཀྱི་ཡིན་བསམ་པ་འདྲ་བོ་ཅིག་བྱེད་དགོས་རེད། འོ་དེ་གསུང་དགོས་རེད། དོན་རྣམས་ཀུན་ལ་བཀོལ་བར་གྱིས། འདི་ནི་སྐྱོན་ཅན་རང་བཞིན་ཏེ། འདི་ནི་ཞེས་པའི་འདི་སུ་རེད། རང་རེད། བདག་རེད། བདག་འདི་སྐྱོན་ཅན་གྱི་རང་བཞིན་ཅིག་རེད། ག་རེ་སྐྱོན་ཅན་གྱི་རང་བཞིན་ཅིག་རེད། བདག་དེ་དཔེ་འཇིག་རྟེན་ཆོས་བརྒྱད་ཀྱི་དཔེ་ག་རེ་ཟ། བསམ་བློ་ཏག་ཏག་ཡོད་དེ། རང་གཅེས་འཛིན་དཔེ་ཤུགས་ཆེན་པོ་ཡོད་དེ། གཞན་གཅེས་འཛིན་ཁྱོན་ནས་མེད་དེ། སོ་སོ་གི་ཕུང་པོ་དང་སོ་སོ་དང་སོ་སོ་གི་གཉེན་ཉེ་ཚན་ལ་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་ཡོད་དེ། ཅིག་ལས་འབྲས་དང་ཅིག་ལས་ཀ་ཡག་ག་དང་ལས་ཀ་སྡུག་ག་གི་རྣམ་གཞག་ཁྱོན་ནས་མ་ཤེས་མཁན་གྱི་སྐྱོན་ཅན་གྱི་རང་བཞིན་ཅིག་རེད། བདག་འདི། ང་ཧ་ཅང་གི་སྐྱོན་ཆེན་པོ་ཡོད་དེ་ཉིད་ཀྱི་དེ་འདྲའི་གི་གང་ཟག་ཅིག་རེད། དེ་འདྲའི་གི་རང་བཞིན་ཅིག་རེད། ནོ་དེ། འདི་ནི་སྐྱོན་ཅན་རང་བཞིན་ཏེ། གློ་བུར་ཡོན་ཏན་ཅིས་མི་བསྟོད། འོ་དེ་རེད། ད་ཡང་བདག་སྐྱོན་ཅན་གྱི་རང་བཞིན་ཅིག་རེད་མི་འདུག་ཨ། ག་རེ་བྱས་རེད་ཟེར་བ་ཡིན་ན། ཅིག་སོ་སོ་ལ་ཡང་བློ་སྦྱོང་ཡག་ཅིག་དེ་ཚེ་དེ་ཚེ་འདུག་ད་ནང་བཞིན་གྱི་ཅིག་ད་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་ཅིག་བློ་སྦྱོང་རེད། ཅིག་ཡང་ད་ཅིག་དེ་སྙིང་རྗེ་དང་ད་དེ་ལ་སོགས་པའི་ཅིག་ཡོན་ཏན་ཕྲན་བུ་ཕྲན་བུ་འདུག་ཨ། འོ་དེ་འདྲ་ལབ་ན། གློ་བུར་ཡོན་ཏན་ཅིས་མི་བསྟོད། དེ་འདྲ་གི་ཡོན་ཏན་འདུག་ཨ། དེ་འདྲའི་ཡོན་ཏན་ཕྲ་ལ་ཕྲན་བུ་ཅིག་འདུག་ཡོན་ཏན་ཆུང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 ་དེ་འདྲ་འདུག་ཨ། ཡོན་ཏན་རྒྱ་ཆེན་པོ་མེད་པ་ཡིན་ན་ཡོན་ཏན་ག་ལ་གང་འཚམ་ཅིག་འདུག་དེའི་ཆ་ནས་ཁོ་ལ་ཡང་དེ་ནི་བསྟོད་པ་བྱེད་རིགས་ཀྱི་མ་རེད་པས་ལབ་པ་ཡིན་ན་དེ་བསྟོད་པ་བྱེད་རིགས་ཀྱི་མ་རེད། གློ་བུར་ཡོན་ཏན་ཅིས་མི་བསྟོད། འདི་ཡི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས་དེ་ལྟར་གྱིས། བྱས་ཙང་། འདི་གི་ཡོན་ཏན་གྱི་ཆ་ནས་ཅིག་ཡོན་ཏན་གང་ཡོད་པ་དེ་ཅིག་དངོས་ཡོད་གནས་སྟངས་ཀྱི་ཆ་ནས་ཡོན་ཏན་ཅིག་ཡོད་པ་ཡིན་ན་དེ་ཡང་གཞན་ལ་མཐོང་མ་བཅུག་པ་བྱས་ནས་སྦ་བར་བྱ་དགོས་ཀྱི་རེད། འདི་ཡི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས་དེ་ལྟར་གྱིས། འགས་ཀྱང་ཟེར་ནས་མི་སུ་གང་གིས་ཡང་མ་ཤེས་པ། གང་ཟག་གང་ཞིག་གིས་ཡང་མ་ཤེས་པ་བྱས་ནས་སྦས་དགོས་ཀྱི་ཡོད་རེད། སྦས་ཐབས་བྱེད་དགོས་ཀྱི་ཡོད་རེད། དེ་སོང་། ག་རེ་བྱས་ནས་སྦས་ཐབས་བྱེད་དགོས་ཀྱི་རེད་ལབ་པ་ན། བྱས་ཙང་སོ་སོ་གི་ཡོན་ཏན་ཅིག་དེ་འདྲ་གི་ཡོན་ཏན་རྒྱ་ཆུང་ཆུང་། དཔེར་ན་བྱང་ཆུབ་སེམས་དཔའ་ལ་ལྟོས་པའི་སོ་སོ་ལ་ཡོན་ཏན་ཁྱོན་ནས་མེད་དེ་ཉིད་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ཅིག་ཡོན་ཏན་མེད་པ་མེད་པ་མེད་པ་ལ་ལྟོས་ནས་ཡང་སོ་སོ་ལ་དེ་ཚེ་ཡོན་ཏན་ཡོད་པ། དེ་འདྲ་གི་ཅིག་ཡོན་ཏན་ཆུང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 ་དེ་འདྲ་ཡོད་པ་དེ་མི་གཞན་དག་ལ་ཕར་བསྒྲགས། མི་གཞན་དག་གིས་བསྟེན་ཐུབ། དེ་ལ་བརྟེན་ནས་མི་གཞན་དག་གིས་སོ་སོ་ལ་བསྟོད་ར་བཏང་། དེ་སོ་སོ་ལ་བརྟེན་ནས་བསྟོད་ར་བཏང་བ་དེ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ང་རྒྱལ་སྐྱེ་ཡ་ཉོན་མོངས་སྐྱེ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲ་གི་ཆ་ནས་གསུང་གི་ཡོད་རེད། མ་གཏོགས་ཕར་ཕྱོགས་དེ་ལ་མཐོང་ཆུང་དང་དེ་འདྲ་གི་ཆ་ནས་ཟེར་གི་ཡོད་མ་རེད། སོ་སོ་ལ་མཐོང་ཆུང་གི་ཆ་ནས་ཟེར་གི་ཡོད་མ་རེད། སོ་སོ་གི་ཡོན་ཏན་ནི་གཞན་ལ་ཤེས་ཐབས་བྱེད། གཞན་ལ་ཁྱབ་བསྒྲགས་བྱེད། འདྲ་མི་འདྲ་བྱེད་པ་ཡིན་ན། ད་མི་གཞན་དག་གིས་སོ་སོ་ལ་བསྟོད་ར་སླེབས་འོང་ན་ད་ག་རང་བསྟོད་ན་མི་དགའ་སྨད་ན་དགའ། བསྟོད་ན་ཉོན་མོངས་འཕེལ་བའི་རྒྱུ་ཟེར། ད་དངོས་གནས་ང་དང་ང་ཞེས་བྱ་བའི་གང་ཟག་ལ་དེ་དངོས་གནས་དྲང་ནས་གདམས་ངག་དངོས་གནས་ཆགས་འདུག་ད། ག་རེ་རེད་ཟེར་དུས་སྒང་ལ་མི་གཞན་དག་གིས་ཁྱེད་རང་དངོས་གནས་ཅིག་ཡག་པོ་ཅིག་རེད་ཅིག་ཅིག་རེད་མ་མ་ཀོ་ཀོ་ཅིག་དེ་ཟེར་གོ་ན་དེ་ནི་སོ་སོ་རང་བཞིན་གྱི་སེམས་ལ་ཁེངས་པ་དེ་སླེབས་འོང་གི་རེད། དེ་གཞན་དག་གིས་བསྟོད་ར་འདྲ་བོ་དེ་འདྲ་མ་བཏང་ན་ཁེངས་སེམས་སྐྱེ་དགོས་ཡ་མི་འདུག་སོ་སོ་ལ་ཡོན་ཏན་ཡོད་པ་དེ་ཡོད་པ་རེད་མ་གཏོགས་ཁེངས་སེམས་སྐྱེ་དགོས་ཡ་ཡོད་མ་རེད། འོ་དེ་གི་ཆ་ནས་བྱས་ཙང་ང་ཚོ་ལ་ཁེངས་སེམས་དང་དེ་འདྲའི་ཆགས་ཞེན་དང་ཁེངས་སེམས་ཤུགས་ཆེན་པོ་སྐྱེ་ཡ་དང་སོ་སོ་ལ་ཁེངས་སེམས་དེ་ཞིག་སོང་ན་གཞན་ལ་རང་བཞིན་གྱི་མཐོང་ཆུང་དེ་སླེབས་འོང་གི་རེད་བ། འོ་དེ་འདྲ་གི་ཆ་ནས་དགག་བྱ་དེ་འདྲ་ཅིག་ཡོད་སོང་ཙང་སོ་སོ་གི་ཡོན་ཏན་དེ་གཞན་ལ་མི་སུ་ལ་ཡང་དེ་ནི་མ་མཐོང་བ་བྱས་ནས་དེ་ནི་སྦས་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་འོ་དེ་རེད། ཡ་ད་དེ་གནད་འགག་འདུག་བ་ད། ད་སོ་སོ་ལ་བསྟོད་ར་ག་རེ་བཏང་པ་ཡིན་ན་སོ་སོ་དངོས་གནས་དྲང་ནས་དཔེ་རི་ནང་བཞིན་གྱི་བརྟན་པོ་བསྡད་ཐུབ་མཁན་ཅིག་ག་ ད་ཁོ་རང་བསྟོད་ར་བཏང་ན་བཏང་མ་བཏང་ན་མ་བཏང་། ང་རང་ཅིག་ཡོན་ཏན་ཡོད་ན་མེད་ན་ད་ཅིག་ཁོ་ཡོན་ཏན་ཁོ་བསྟོད་ར་བཏང་ན་ང་ཡོན་ཏན་ཡར་རྒྱས་འགྲོ་གི་མ་རེད། ཁོ་སྨད་ར་བཏང་ན་ང་འདི་ནས་དཔེ་སྡུག་ག་འགྲོ་གི་མ་རེད། ཁ་སང་ཡོད་གི་ཡོད། བདག་ལ་སྨད་པ་གཞན་ཡོད་ན། བསྟོད་པས་བདག་དགར་ཅི་ཞིག་ཡོད། བདག་ལ་སྨད་པ་ག་རེ་ཟེར། བསྟོད་པ་གཞན་ཡོད་ན་སྨད་པས་མི་དགར་ཅི་ཞིག་ཡོད་བསམ། སྤྱོད་འཇུག་གི་ད་ཡིན་ན་ཁ་སང་སྔ་མ་ང་ཚོ་འགྲོ་ཟིན་པ་གི་དེ་དེའི་གི་ཤོ་ལོ་ཀ་གཅིག་ད་ག་རང་སོ་སོ་གི་ཉམས་ལེན་བྱས་ནས་དེའི་གི་ཚིག་དོན་དག་ལ་བསམ་བློ་བཏང་ནས་བསྡད་ཐུབ་མཁན། ཚིག་བརྟན་པོ་བྱས་ནས་བསྡད་ཐུབ་མཁན་ཅིག་ཡིན་པ་ན་ཁྱད་པར་ཡོད་མ་རེད། སོ་སོ་གི་དེ་ནི་མི་གཞན་དག་གིས་སོ་སོ་གི་ཡོན་ཏན་སྒྲོག་ན་ཡང་མ་སྒྲོག་ན་ཡང་ཁོ་ཁྱད་པར་ཟིག་ཡོད་མ་རེད་ད། འོ་དེ་འདྲ་མ་ཡིན་པའི་ང་ནང་བཞིན་གི་དེ་འདྲ་གི་འོ་དེ་ནི་ཅིག་དཔེ་བསྟོད་ར་བཏང་དེ་གང་ལ་ཁེངས་སེམས་ཤུགས་ཆེན་པོ་སྐྱེས་ནས་ཞེ་པོ་ཅིག་ཡིན་ས་རེད་བསམ་པ་འདྲ་བོ་ཅིག་མར་ཏོག་ཙམ་བཏང་བཞག་པ་ཡིན་ན། ད་ཕེ་ང་ད་དཔེ་ཞེ་པོ་ཅིག་དེ་ནི་ཁོང་ཁྲོ་ལངས་ལ་སོགས་པ་དེ་འདྲ་བྱས་དེ་ཉིད་ཅིག་ཡིན་པ་ཡིན་ན་འོ་འགྲིག་གི་ཡོད་མ་རེད་ཟེར་དགག་བྱ་དེ། འོ་དེ་འདྲའི་དགག་བྱ་ཡོད་མཁན་ཅིག་ཡིན་པ་ཡིན་ན་སོ་སོ་གི་ཡོན་ཏན་དེ་ག་ཚོད་ཐུབ་ཐུབ་གི་སྦ་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར། ད་དེ། ད་གསུམ་པ་དང་། སྦྱོར་བས་ཉམས་སུ་ལེན་པའི་ཚུལ་བསྡུས་ཏེ་བསྟན་པ། ད་གཞན་གཅེས་འཛིན་སྒོམ། གཞན་གཅེས་འཛིན་སྒོམ། རང་གཅེས་འཛིན་ཁ་གཏད་བཅག་འོ་དེ་འདྲ་བྱས་ནས་ད་སྦྱོར་བ་ཉམས་ལེན་གྱི་ཐོག་ནས་པ་གནད་འགག་བསྡུས་ནས་གསུང་གི་ཡིན། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། མདོར་བསྡུས་བཞག་པ་ཡིན་ན། མདོར་ན། མདོར་བསྡུས་ན་ག་རེ་ཟེར་ན། བདག་གིས་ཚེ་རབས་སྔ་མ་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ། རང་གི་དོན་དུ། རང་ལ་བདེ་སྐྱིད་ཡོང་བའི་ཆེད་དུ། ང་ལ་ཡག་པོ་ཡོང་བའི་ཆེད་དུ། ང་སྐྱིད་པོ་ཡོང་བའི་ཆེད་དུ། ང་བདེ་པོ་ཡོང་བའི་ཆེད་དུ། གཞན་ལ་གནོད་པ་རྐྱང་རྐྱང་བྱས་ནས་ཡོང་རེད། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། འོ་དེ་རེད་ད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་གཞན་ལ་གནོད་པ་རྐྱང་རྐྱང་བྱས། སོ་སོ་བདེ་ཐབས། སོ་སོ་སྐྱིད་པོ་ཡོང་བའི་ཆེད་དུ་གཞན་ལ་གནོད་པ་རྐྱང་རྐྱང་བྱས་ནས་ད་ལྟ་བར་དུ་ཡོང་རེད། ད་དེ་འདྲ་གི་གནོད་པ་མང་པོ་ཅིག་བྱས་ཡོང་དུས་གང་ལ། ད་ད་ལྟ་དེ་འདྲ་གི་གནོད་པ། གཞན་ལ་གནོད་པ་རྐྱང་རྐྱང་བྱས། དེ་གི་རྣམ་སྨིན་འདི་ག་རེ་ཡོང་དགོས་རེད་ཟེར་དུས་གང་ལ། ད་གནོད་ལན་དང་གནོད་པའི་ལན་ལ་གནོད་ལན་འདི་ཁོ་ཡོང་ཡ་དེ་ཁོ་དངོས་པོ་གི་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད་བ། ཕར་གནོད་པ་བྱས་ཡོང་དུས་གང་ལ་ཚུར་དེ་ནི་ཁོ་བདེ་བ་སྤྲད་བསྡད་མཁན་སུ་གང་ཡོད་མ་རེད་ད་དེ། འོ་དེ་ཡིན་དུས་གང་ལ་སྔ་མ་སྔ་མ་རྣམས་སུ་དེ་འདྲ་གི་སེམས་ཅན་ལ་གནོད་པ་བྱས་ཡོང་དུས་ད་ད་ལྟའི་གནས་སྐབས་ལ་སོ་སོ་ལ་ཡིན་ན་དཔེ་སྡུག་བསྔལ་སྣ་དགུ་ཅིག་ཡོང་གི་རེད། གནོད་པ་འདྲ་མི་འདྲ་ཡོང་གི་རེད། ད་དེ་འདྲ་དེ་ལ་སོགས་པ་འཛམ་བུ་གླིང་ལ་ཡང་ད་དེ་འདྲ་གི་གནོད་པ་འདྲ་མི་འདྲ་ཡོང་ས་མང་པོ་ཅིག་འདུག་ཡོང་གི་འདུག་ཨ། དེ་ཚོ་ཚང་མ་སོ་སོ་གི་ཚེ་རབས་སྔ་མ་རྣམས་སུ་གཞན་ལ་གནོད་པ་བྱས་པའི་རྣམ་སྨིན་གྱི་འབྲས་བུ་དེ་ཡོང་གི་ཡོད་རེད། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་འབབ་པར་གྱིས། ད་ད་ལྟའི་གནས་སྐབས་ལ་སེམས་ཅན་ལ་གནོད་ཅིང་འཚེ་བ་སྡུག་བསྔལ་ལ་སོགས་པ་གང་ཡོད་པ། ན་ཚ་ལ་སོགས་པ་དེ་ཚོ་ག་འདྲ་ཅིག་ཡོད་པ་ཡིན་ན། དེ་ཚོ་ཚང་མ་དེ་ང་ལ་བབ་པ་དེ་ངའི་སྒང་ལ་སྨིན་པར་ཤོག་ཟེར་ནས། ད་དོན་དག་དེ་བསམ་བློ་བཏང་དགོས། དོན་དག་ག་རེ་རེད་ཟེར་དུས་ང་ཚོ་གཏོང་ལེན་གྱི་ཉམས་ལེན་དེ་ད་འདི་གསུང་གི་འདུག་རེད་བ་ཡ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མར་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། གསུངས་པ་ནང་བཞིན་གྱི། འོ་ད་དེ་རེད་དེ། སེམས་ཅན་ལ་གནོད་པ་དང་སྡུག་བསྔལ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་ལོ། སེམས་ཅན་གྱི་དོན་གྱི་ཕྱིར། སེམས་ཅན་ལ་ཕན་པ་དང་བདེ་བ་ཡོང་བའི་ཆེད་དུ་བདག་ཉིད་ལ་བབ་པར་གྱིས། སོ་སོ་ལ་སྨིན་པར་ཤོག་སོ་སོ་ལ་བདེ་བ་དང་ཅིག་དགེ་བ་དང་དགེ་བའི་རྣམ་སྨིན་ལ་སོགས་པ་དེ་ཚོ་ཚང་མ་སེམས་ཅན་ལ་སྨིན་པར་ཤོག་འོ་དེ་འདྲའི་བསམ་བློ་བཏང་དགོས་པ་རེད། མདོར་བསྡུས་བཞག་ན་དེ་རེད། འོ་ད་ད་འདི་བླ་མ་མཆོད་པ་གི་ཚིག་དེ་ཚོ་ཧ་ཅང་གི་འོ་དེ་ནི་ཟབ་པོ་དེ་འདྲ་རེད་བ། ད་ནམ་རྒྱུན་ང་ཚོ་དེ་ནི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར། ད་དེ་ཚོ་དངོས་གནས་དཔེ་ང་ཚོ་ལས་དང་པོ་བ་དང་ད་དེ་འདྲའི་གི་ཅིག་སྣོད་ལྡན་གྱི་སྐྱེ་བོ་མ་ཡིན་ན་ད་དེ་བློ་ལ་མི་ཤོང་བའི་སྐད་ཆ་རེད་བ། ད་དེ་འདྲའི་གི་ཉམས་ལེན་དེ་འདྲའི་བྱས་བསྡད་མཁན་ད་དེ་འདྲའི་ཅིག་ཡོང་དུས་གང་ལ་དངོས་གནས་དྲང་ད་དེ་དངོས་གནས་དྲང་ནས་ང་ཚོ་དངོས་གནས་ཧང་སང་ན་དེ་ཚོ་ལ་ཧང་སང་དགོས་འདུག་ད། དེ་འདྲའི་དངོས་གནས་དྲང་གྱོང་ཁ་རང་གར་ས་རྒྱལ་ཁ་གཞན་ལ་འབུལ་བ་གྱོང་ཁ་རང་གིས་ལེན་པ་ཟེར་ཏེ་འོ་དེ། ད་ལྟ་ཕལ་ཆེར་ཡུལ་གྱི་གར་ས་དེ་སློབ་གྲྭ་དེ་དེ་རྩིག་ལྡེབས་དང་དེ་ཚོ་ལ་དེ་འདྲའི་བྲིས་འདུག་བསམ་སོང་། ང་ཚོ་བོད་པ་ཡུལ་གྱི་དེ་འོ་དེ་ནི་སློབ་གྲྭ་དེ་རྩིག་ལྡེབས་དང་དེ་འདྲའི་ལ་བྲིས་འདུག་བསམ་སོང་། ད་དེ་ཚོ་དངོས་གནས་དྲང་གནས་ཚིག་དེ་འདྲའི་བྲིས་པ་ཙམ་གྱིས་ཕར་ཕྱོགས་མི་དེ་ལ་ཡ་དེ་ནི་ཡོང་འོང་དུས་གང་ལ་སློབ་གྲྭ་དེ་ནང་ལ་འོང་དུས་གང་ལ་ད་དེ་ཅིག་དོ་སྣང་ཡོད་མཁན་ཅིག་གིས་དེ་ཅིག་ཀློག་གི་རེད་པ། དེ་ཀློག་ལ་ཀློག་ན་བག་ཆགས་ཅིག་བཞག་གི་རེད་པ། དེ་འདྲའི་དངོས་གནས་དྲང་གནས་གསུང་རྩ་བ་ཆེན་པོ་དེ་ཚོ་བག་ཆགས་ཅིག་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་ཧང་སང་ཡ་ཕན་ཐོགས་ཆེན་པོ་རེད་པ། ཁ་ཤས་ཁ་ཤས་དེ་འདྲ་ལབ་པ་ར། ད་ཁྱོད་རང་ཚོ་དེ་དེ་བྲིས་འདུག་དེ་དེ་ཁྱོད་རང་ཚོ་ དེ་ག་རེ་ལམ་སང་དེ་ནི་དེ་བྲིས་པ་ཙམ་གྱི་དེ་ནི་དེ་ཅིག་དེ་བྲིས་ཉིད་དང་དེ་ཚོ་ལ་དེ་ཉམས་ལེན་དེ་བྱེད་ཐུབ་པའི་སྐད་ཆ་མ་རེད་བ། ང་ཚོ་ག་ལེ་ག་ལེ་ཐ་ན་དེ་འདྲའི་ཅིག་ཡི་གེ་ཅིག་བྲིས་ནས་དེ་དོ་སྣང་བྱེད་པ་ཙམ་དེ་ཧ་ཅང་གི་ཡག་པོ་རེད་བ། འོ་འདི་རེད། ཡ་ད་དེ་རེད། ད་དེ་འོག་ཏུ། ད་དེ་ཁ་རུ་མདོར་ན་བདག་གིས་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་འབད་པར་གྱིས། འདི་མདོར་ན་ཐོག་མ་མེད་པ་ནས་བདག་གིས་དོན་གྱི་ཕྱིར་དུ་ཡིས་ཁྱོད་ཀྱིས་རང་གཅེས་འཛིན་ཁྱོད་ཀྱིས་གཞན་ལ་གནོད་པ་ཇི་སྙེད་བྱས་པ་གང་ཡིན་པའི་གནོད་པ་དེས་སེམས་ཅན་གྱི་དོན་སྒྲུབ་པ་ཉིད་ཀྱི་ཕྱིར། ད་ལྟའི་གནས་སྐབས་ལ་སོ་སོ་རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་དེ་ནི་སྐྱོན་དང་ཡོན་ཏན་འདི་ཡག་པོ་ཅིག་ཤེས་ཀྱི་ཡོད་སོང་ཙང་། ད་ལྟ་ནས་བཟུང་སྟེ་དེ་འདྲའི་གི་སྡུག་བསྔལ་ཚང་མ་དང་གནོད་པ་ག་འདྲ་ཅིག་བྱས་ཡོད་པ་དེ་ཚོ་ཚང་མ་ང་ལ་སྨིན་པར་ཤོག་འོ་དེ་བསམ་བློ་དང་། བདག་ཉིད་ལ་ནི་འབད་པར་གྱིས་ཤིག་སྙམ་དུ་བསམ་དགོས་ཀྱི་རེད། ད་བསམ་བློ་དེ་འདྲ་དང་། འོ་དེ་ནས་གནོད་པ་བྱེད་ཡ་དེ་ཡང་གཙོ་བོ་ད་རང་གཅེས་འཛིན་ཁྱོད་ཀྱིས། འོ་དེ་རེད། རང་གཅེས་འཛིན་ཡིས་ཁྱོད་ཀྱིས་ཟེར་དེ་རང་གཅེས་འཛིན་གྱི་དབང་གིས་འོ་དེ་གནོད་པ་དེ་བྱེད་ཀྱི་ཡོད་རེད། ད་དེ་འོག་ཏུ། འདི་ནི་གཉའ་དྲག་འགྱུར་ཚུལ་དང་། ཤེད་བསྐྱེད་པར་ནི་མི་བྱ་སྟེ། འོ་དེ་རེད་ད། ད་དེ་འོག་ཏུ་འགྲེལ་པ་ཁོ་རང་ནང་ལ་འདུག་ད་གཞན་གྱི་སྡུག་བསྔལ་ཁུར་བོར་མི་བཟོད་དོ། ད་གི་སྡུག་བསྔལ་ག་འདྲ་ཅིག་ཡོད་པ་ཡིན་ན་ང་ལ་དེ་ནི་སྨིན་པར་ཤོག་ང་ལ་བབ་པར་ཤོག་དེ་འདྲའི་བསམ་བློ་བཏང་དགོས་ཀྱི་རེད་ལ། ད་དེ་འདྲའི་གི་སེམས་ཅན་གཞན་གྱི་སྡུག་བསྔལ་དཔེ་དཔག་ཏུ་མེད་པ་ཅིག་རེད། ཧ་ཅང་གི་བཟོད་དཀའ་བ་ཅིག་དེ་ངས་དེ་ནི་ཁུར་ཐུབ་ས་མ་རེད་བསམ་པ་འདྲ་བོ་དེ་འདྲའི་བསམ་བློ་བཏང་པ་ཡིན་ན། དེ་འདྲའི་ཁུར་ཐུབ་ས་མ་རེད་བསམ་པ་འདྲ་བོ་དེ་འདྲའི་བྱས་པ་ཡིན་ན་དེ་འདྲའི་རང་བསམ་བློ་བཏང་དགོས་མ་རེད། ད་དེ་ག་རེ་རེད། འདི་ནི་གཉའ་དྲག་འགྱུར་ཚུལ་དང་ཤེད་བསྐྱེད་པར་ནི་མི་བྱ་སྟེ། འོ་དེ་རེད། ད་ག་རེ་རེད་ཟེར་དུས་གང་ལ་དེ་འདྲའི་གི་པ་སེམས་དཔེ་དེ་ག་ཞུམ་ཡ་དགོས་གི་མ་རེད། གཞན་གྱི་སྡུག་བསྔལ་ང་ལ་དེ་ནི་དཔེ་སྨིན་ཐུབ་ས་མ་རེད། དེ་ནི་དཔེ་གཞན་དག་དེ་ཚོ་ཚང་མ་ངས་ཁུར་ཐུབ་ས་མ་རེད། འོ་དེ་འདྲ་བྱས་ནས་ཅིག་སོ་སོ་གི་གང་ལ་ལེན་མི་ཐུབ་པ། འོ་དེ་འདྲ་ཅིག་བསམ་བློ་བཏང་ཡ་དེ་ག་རེ་རེད་ཟེར་དེ་གཙོ་བོ་དེ་བདག་ལ་ཆགས་པའི་ཆགས་པ་དང་རང་གཅེས་འཛིན་གྱི་དབང་གིས་ཡོང་གི་ཡོད་རེད། ང་ག་རེ་རེད། ང་ལ་ཁེ་བཟང་ཚང་མ་ང་ལ་དགོས་ཀྱི་ཡོད། ང་རྒྱལ་དགོས་ཀྱི་ཡོད། དཔེར་ན་གཞན་ཕམ་ན་ཕམ་ང་རྒྱལ་དགོས་ཀྱི་ཡོད་བསམ་པའི་བསམ་བློ་མང་པོ་ཅིག་ཡོད་རེད་བ། འོ་དེ་འདྲ་གི་སྡུག་བསྔལ་མང་པོ་ཅིག་ཡོང་ན་ང་ཕམ་འགྲོ་གི་རེད། ང་ལ་སྡུག་བསྔལ་མྱོང་གི་རེད། ང་ལ་སྐད་ཁུ་ཅིག་ཡོང་གི་མ་རེད། ང་ལ་བདེ་སྐྱིད་ཡོང་གི་མ་རེད་ཟེར་ཡ་དེ་ད་ང་ཚོ་ལ་ཤུགས་ཆེན་པོ་ཡོད་རེད་བ། འོ་དེ་ནས་འདི་ནི་གཉའ་དྲག་འགྱུར་ཚུལ་དང་ཤེད་བསྐྱེད་པར་ནི་མི་བྱ་སྟེ། འོ་དེ་རེད། ཡང་སོ་སོ་གི་སེམས་ལ་ཡང་དེ་འདྲ་གི་ཅིག་ཉོན་མོངས་ཕྱོགས་ཀྱི་ང་རྒྱལ་ལ་སོགས་པ་དང་ཁེངས་སེམས་དང་དེ་ནི་དཔེ་ཅིག་དྲེགས་པ་འདྲ་བོ་དང་། འོ་དེ་ནི་གཞན་ལ་ལྟོས་མེད་ཀྱི་ཐོག་ནས་འོ་ད་དེ་འདྲ་གི་ཁེངས་སེམས་ལ་སོགས་པ་དེ་འདྲའི་སྐྱེ་བཅུག་གི་ཡོད་མ་རེད། འདི་ནི་གཉའ་དྲག་འགྱུར་ཚུལ་དང་ཤེད་བསྐྱེད་པར་ནི་མི་བྱ་སྟེ། སོ་སོ་གི་བསམ་བློ་ནང་ལོགས་ལ་འོ་དེ་ནི་ཅིག་ཁ་ཕོ་ཆེན་པོ་འདྲ་བོ་ཅིག་གཞན་དག་ལ་ག་རེ་བྱུང་ན་བྱུང་། ང་རང་ལ་དེ་འདྲ་ཅིག་བྱུང་ན་དེ་ནི་དཔེ་ཅིག་ཧམ་པ་ཚ་བོ་དེ་འདྲ་གི་སྐད་ཆ་འདྲ་བོ་འོ་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད་གསུང་གི་རེད། ད་དེ་ག་རེ་བྱེད་དགོས། འོ་ན་བསམ་བློ་དེ་ག་འདྲ་འདྲ་བོ་བཅངས་འདུག་བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡམས་ཏེ་བཞག་བྱས་ཙང་། ཉེས་སྐྱོན་དང་དེ་འདྲ་གི་ཕྱོགས་ལ་ཡང་སོ་སོ་དངོས་གནས་དྲང་ནས་དཔེ་ངོ་ཚ་ཁྲེལ་གཞུང་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། གཡོ་སྒྱུ་ཁྲམ་གསུམ་དང་འདྲེས་ཉན་གི་མ་རེད། ངོ་ཚ་ཁྲེལ་གཞུང་དང་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་རེད། དཔེར་ན། བག་མ་གསར་པ་ཟེར་དེ་མནའ་མ་གསར་པ། འོན་ཏེ་གང་ལ་དེ་ཡི་གར་ཚ་དེ་འདྲ་ཟིག་བྱེད་ཀྱི་འདུག་ཕལ་ཆེར་དེ་ཚོ་ངས་དེ་འདྲའི་ཁོ་ཚོ་མང་པོ་ཞིག་གིས་དེ་གར་ཚ་དེ་སྡོམ་པ་དེ་རེད་འགྲོ་དེ་འདྲའི་བཀབ་ཡོང་གི་འདུག་དེ་ནས་ང་ཚོ་མནའ་མ་དང་དེ་འདྲའི་བསུ་བའི་སྐབས་ལ་འོ་དེ་རེད་འགྲོ་ཞིག་དེ་འདྲའི་བཀབ་ནས་དེ་འདྲའི་ང་ཚོ་བོད་པ་འདྲ་བོ་ཡིན་པ་ན་ཞྭ་མོ་དེ་མ་དེ་འདྲའི་ཅིག་སོ་སོ་སྔོན་ལ་དེ་འདྲའི་འདྲ་བོ་ཅིག་མ་བལྟས་ཚེ་བཀབ་ནས་དེ་འདྲའི་ཅིག་ནས་འདི་ངོ་ཚ་འགྲོ་འགྲོ་ཅིག་ནས་དེ་འདྲའི་ཡོང་གི་འདུག་ཡ། འོ་དེ། འོ་ད་དེ། ཨ་ནི། ད་ཅིག་དཔེ་དེ་འདྲའི་མནའ་མ་འགྲོ་ཁ་ལ་མོ་ད་དེ་འདྲའི་ལ་ཅིག་ཞེ་པོ་ཅིག་ངུ་དེ་འདྲའི་བྱེད་ཀྱི་འདུག་ཡ། ཨ་ནི་ཅིག་ངོ་ཚ་མདོག་འགྲོ་ཞེ་པོ་བྱེད་ཡ་ད་དེ་འདྲའི་འདུག་ད་དེ་ཚོ་ཡང་ད་དེ་རིང་སང་ཉིན་ག་འདྲ་ཡིན་ན་མི་ཤེས། ད་གནའ་སྔ་མོ་དེ་འདྲའི་འདུག་ད། འོ་དེ་འདྲའི་འདུག་ཡ། ཅིག་ངོ་ཚ་པོ་ཅིག་ཁོ་རང་ཉམ་ཆུང་ཆུང་འགྲོ། འོ་དེ་འདྲའི་པ་ཉམ་ཆུང་མདོག་ཁ་པོ། ཨ་ནི་ཚང་མ་ལ་ཅིག་འོ་དེ་ནི་ངོ་ཚ། ཅིག་ངོ་ཚ་བ་འདྲ་བོ་དང་ཉམ་ཆུང་ཆུང་དེ་འདྲ་གི་འོ་དེ་ནི་ཚུར་བཟུང་གི་འདུག་དེ་ནས་ཕར་ཕྱོགས་མི་དེ་ལ་འདྲིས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 ་འོང་དེ་ག་ལ་དེ་ནས་ཁོ་ཅིག་ཡ་ཡ་དེ་འདྲ་འདྲ་བོ་ཅིག་མི་ལ་སྐད་ཆ་བཤད་ཡ་དང་ཚང་མ་དེ་དེ་འདྲ་འདྲ་བོ་དང་པོ་ཅིག་མི་ཚང་གསར་པ་ཅིག་ལ་འགྲོ་དགོས་དེ་ག་ལ་ཁོ་ག་རེ་ཡིན་ན་ཅིག་ཉམ་ཆུང་ཆུང་འདྲ་བོ་དང་ངོ་ཚ་འཛེམ་པ་དང་འོ་དེ་འདྲ་འདྲ་བོ་ཅིག་ཡོང་དགོས་རེད་བ། འོ་དེ་ཡི་ངོ་ཚ་ཕྱོགས་གཅིག་ནས་འཇིགས་སྣང་འདྲ་བོ་ཡོད་དེ་ཉིན་འདྲ་བོ་ད་དེ་འདྲ་ཡོང་དགོས་རེད་བ། འོ་དེ་ནང་བཞིན་བྱེད་དགོས་རེད་ཟེར་ད། ད་སྔ་མོ་དེ་འདྲའི་སྐད་ཆ་ཅིག་བཤད་ཡ་འདུག་ཨ། དེ་མི་ཚང་གཅིག་ལ་བུ་མོ་ཆེ་ཆུང་གཉིས་ཡོད་རེད། བུ་མོ་རྒན་པ་དེ་ད་ཁོ་རང་མི་ཚང་ཅིག་གར་སོ་ཕོ་གསར་ཞིག་དང་དགའ་བོ་ཆགས། དེ་ནི་དེ་ལ་མནའ་མ་འགྲོ་གི་ཡིན་ཟེར་ནས་དེ་འདྲ་ལབ་རེད། ད་ཉི་མ་གཅིག་ཁོ་རང་མནའ་མ་སྐྱེལ་ཡག་གི་ཉིན་མོ་དེ་ལ་ཨ་ནི་ཁོ་དེ་དུག་ལོག་དེ་ཚོ་གོན་གིན་གོན་གིན་ངུ་བསྡད་རེད། ངུ་བསྡད་དེ་གང་ལ་དེ་ནི་ཆུང་བ་དེ་གིས་ཁོ་ལ་དེ་ནི་ཨ་ཅེ་ཁྱེད་རང་ངུ་དགོས་མ་རེད། གལ་སྲིད་ཉི་མ་ཁྱེད་རང་དེ་འདྲའི་སྐྱོ་བ་ཡིན་ན་ཁྱེད་རང་བསྡད་དང་ཁྱེད་རང་གི་ཚབ་ལ་ང་འགྲོ་ཟེར། དེ་འདྲ་ལབ་རེད། ཨོ་འགྲོ་ཡ་དེ་ང་རང་ང་འགྲོ་ཆོག་ད་ཡིན་ན་ང་སེམས་སྐྱོ་འདུག་དེ་འདྲ་ལབ་རེད། དེ་ག་ཁོ་ངུ་ཡ་དེ་ཏོག་ཙམ་རྫུན་མ་འདྲ་བོ་ཆགས་འགྲོ་གི་ར། ང་ཚོ་འགྲོ་འདོད་མེད་པའི་ངུ་ཡོད་མ་ར། ཡིན་ན་ཡང་ད་ཁོ་ཅིག་དེ་འདྲའི་ངུ་ཡ། ད་གཞན་དག་དེ་གི་ཁོ་རང་གི་འོག་མ་དེ་གི་ཁོ་ལ་དེ་ནི་ཉམས་ཚོར་ལེན་འོང་དེ་ག་ལ་འགྲོ་ཡ་ང་རང་འགྲོ་གི་ཡིན་ཟེར། ཡིན་ན་ཡང་ཨོ་དེ་འདྲའི་འགྲོ་གི་ལབ་པའི་ལོ་རྒྱུས་འདུག་ད་དེ་ཡིག་ཤོག་ཡ་ད་དེ་འདྲ་རེད། དོན་དག་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་མནའ་མ་གསར་པ་འགྲོ་བའི་སྐབས་ལ་ཡ་ཕ་ཤུལ་མི་ཚང་དེ་ནི་ས་ལ་སླེབས་དུས་སྒང་ཁོ་ཏོག་ཙམ་ངོ་ཚ་ཆེན་པོ་ད་ག་ནང་བཞིན་ག་ཅིག་དེ་ནི་ཏོག་ཙམ་ཨོ་དེ་ནི་ཅིག་འཇིགས་སྐྲག་དང་ལྡན་པ་ཨ་ནི་ཏོག་ཙམ་ཉམ་ཆུང་ཆུང་དེ་འདྲ་གི་ཚུར་བཟུང་ནས་ཡོང་གི་འདུག་ཨོ་དེ་ནང་བཞིན་ག་དུས་ཡིན་ན་སེམས་ཅན་གཞན་གྱི་དོན་ལ་ཡ་དེ་ནང་བཞིན་ཅིག་བྱེད་དགོས་ཀྱི་རེད་མ་གཏོགས་ང་རྒྱལ་དང་ཁེངས་སེམས་དང་སྤོབས་པ་ཆེན་པོ་ཅིག་ཨོ་དེ་འདྲ་སེམས་ཅན་གྱི་སྤྱི་ཚོགས་ནང་ལོགས་ལ་ཨོ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར། ད་དོན་དག་དེ་སོ། གཞན་གྱིས་སྡུག་བསྔལ་ཁུར་བར་མི་བཟོད་དོ་སྙམ་ན་ནི། བྱང་སེམས་རང་གི་ཡིད་ནི་ཡིད་འདི་གཉའ་དྲགས་ཏེ་ཐོད་རྒལ་དུ་ཕོ་ཁམས་ཆེ་བར་འགྱུར་བའི་ཚུལ་དུ་ཤེད་བསྐྱེད་པར་ནི་མི་བྱ་སྟེ། འོ་ན་ཇི་ལྟར་གནས་པར་བྱ་ཞེ་ན། བག་མ་གསར་པའི་ངང་ཚུལ་བཞིན་དུ་ངོ་ཚ་བ་དང་གཞན་གྱིས་སྨད་དོགས་པའི་འཇིགས་པ་ན། སྤྱོད་ལམ་བསྡམས་ཏེ་བཞག་པར་བྱའོ། བྱས་ཙང་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དུ་གཟབ་གཟབ་བྱེད་དགོས་རེད། བག་ཡོད་བསྟེན་དགོས་ཀྱི་ཡོད་རེད་ཟེར་བ་དོན་དག་བག་ཡོད་བསྟེན་དགོས་ཀྱི་ཡོད་རེད། འོ་དེ། གཉའ་དྲགས་པ་འགྲེལ་ཆེན་གྱི་འགྱུར་ལས། དེ་ནི་རྩུབ་འགྱུར་དུ་བྱེད་ཞེས། འོ་དེ་ནི་འདི་གཉའ་དྲགས་པ་ཟེར་དེ་ཡང་ང་ཚོ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་རྩུབ་པོ་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་མ་རེད། འོ་དེ་ནི། ད་གཉིས་པ་དེ་རེད། བདག་གཞན་བརྗེས་ནས་སྦྱོར་བས་ཉམས་སུ་ལེན་པའི་ཚེ། སེམས་དབང་དུ་བྱ་བ། ད་བདག་གཞན་མཉམ་པར། བདག་གཞན་དང་པོ་མཉམ་པ་བསྒོམ། དེ་ནས་བདག་གཞན་བརྗེ། བདག་གཞན་བརྗེ་བའི་བསམ་པ་དེ་སྐྱེས་པ་ལ་ཡ། དེ་ནས་ཉམས་ལེན་གྱི་གནས་སྐབས་ལ་ཡ་ད་ག་རེ་སོ་སོ་གི་སེམས་དེ་ཡང་ཨ་ནི་འདྲ་མི་འདྲ་བའི་དབང་དུ་ཤོར་འགྲོ་བྱེད་ཡོང་དུས་སྒང་ལ་སེམས་ལ་བརྟག་དཔྱད་བྱས་ནས་ཤེས་བཞིན་གྱི་བྱ་ར་བྱེད་པའི་ཐོག་ནས་ཨ་ནི་སེམས་དེ་དེ་ནས་གཞན་དང་གཞན་དག་ལ་འགྲོ་བཞག་གི་ཡོད་པ་ཡིན་ན་དྲན་པ་དང་ཤེས་བཞིན་གྱི་ཐོག་ནས་དབང་དུ་སོ་སོ་གི་དབང་དུ་བསྡུ་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ལ་བཞི་འདུག་རྒོད་བག་ཏུ་གནས་པ་ཚར་བཅད་པའི་ཚུལ་དང་། རང་དོན་འབའ་ཞིག་ལ་སྦྱོར་བའི་ཉེས་དམིགས་དང་། ལུས་ཀྱི་ཉེས་པ་ལ་བརྟག་པ་དང་སེམས་དབང་དུ་བྱ་བའོ། ད་དང་པོ་དེ་རྒོད་བག་ཏུ་གནས་པ་ཚར་བཅད་པའི་ཚུལ། ད་ཡང་སོ་སོ་གི་དེ་ནས་དེ་འདྲ་གི་ཅིག་བདག་གཞན་མཉམ་བརྗེ་གི་བསམ་བློ་བཏང་བའི་གནས་སྐབས་དེ་ལ་སོ་སོ་གི་སེམས་དེ་ཨ་ནི་ཅིག་ཨ་ནི་རྒོད་པ་དང་ད་ཅིག་བག་མེད་པ་དང་ད་དེ་ལ་སོགས་པ་ཅིག་ང་ཚོ་ཡིན་ན་རྩེད་མོ་དང་ད་དེ་འདྲ་གི་ཅིག་རྣམ་གཡེང་གི་དབང་དུ་ཤོར་འགྲོ་བྱེད་ཀྱི་ཡོད་པ་ཡིན་ན་དེའི་སྐབས་ལ་ཡང་སོ་སོ་གི་སེམས་དེ་ཡང་དྲན་པ་དང་ཤེས་བཞིན་གྱི་ཚར་གཅོད་བྱེད་དགོས་ཀྱི་རེད་ཟེར་དུས་སྒང་དེ་ཚོ་ལ་ཕར་འཁྲུལ་མི་བཅུག་ནས་སོ་སོ་གི་སེམས་དེ་བདག་པོ་ཡག་པོ་རྒྱབ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་བྱ་དེ་ལྟར་བྱ་ག་ཟེར། དེ་བྱ་དེ་ལྟར་གནས་བྱ་ཞིང་། དེ་བྱ་ཟེར་ག་རེ་དེ་བྱ་ཟེར་དུས་སྒང་གཞན་ལ་ཕན་པའི་བསམ་པ་དེ་རང་རྒྱུད་ལ་སྐྱེད་པར་བྱ་དགོས་ཀྱི་ཡོད་རེད། དོན་དག་གཞན་ལ་ཕན་སེམས་བྱ་དགོས་ཀྱི་རེད། གཞན་ལ་ཕན་སེམས་དེ་སོ་སོ་གི་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ལྟར་གནས་པར་བྱ་ཟེར་དུས་སྒང་བསམ་པའི་སྒོ་ནས་གཞན་ལ་ཕན་སེམས་དེ་ནི་སྐྱེས་པ་ཙམ་དུ་མ་ཟད་པའི་སོ་སོའི་ལག་ལེན་གྱི་ཐོག་ནས་ཀྱང་གཞན་དག་ལ་དེ་ནི་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད། ད་གིན་གང་ལ་ཡ་དེ་ནི་འོ་དེ་ནི་བྲན་གཡོག་གི་ཐ་མ་ནང་བཞིན་གྱི་སེམས་ཅན་ལ་ཞབས་ཏོག་སྒྲུབ་མཁན་དང་དེ་ནི་དཔེར་ན་འདིའི་འོག་དེ་ལ་འགྲེལ་བ་འདི་ནང་ལ། རྟ་བཏུལ་བ་ནང་བཞིན་བྱེད་དགོས་རེད། རྟ་ཐུལ་ཟེར་དུས་སྒང་ལ་ག་རེ་རེད། རྟ་དེ་ཚོ་དང་པོ་ནས་ཁོ་ཞོན་ཆོག་ཆོག་ཡོད་མ་རེད་བ། རྟ་དེ་ཚོ་ང་ཚོ་ཡིན་ན་ཁ་ལོ་དུལ་ཟེར། རྟ་ཁ་ལོ་དུལ་ཟེར། ཁ་ལོ་དུལ་ཟེར་དུས་སྒང་ལ་ཁོ་དེ་ནི་རྟ་ཡ་དེ་ནི་ཅིག་ལོ་གཅིག་གཉིས་ག་ཚོད་ཡིན་ན་དེ་འདྲ་ཅིག་སླེབས་ཚར་དུས་སྒང་ལ་ཨ་ནི་ཁོ་ཞོན་ཡ་དང་ཁོ་ལ་རྡོག་ཁྲེས་བཀལ་ཡ་དང་དེ་ཚོ་ཚང་མ་དེ་བསླབ་དགོས་རེད། ཁོ་ལ་བསླབ་དགོས་ལ་དེ་ལ་རྟ་ཁ་ལོ་དུལ་ཟེར། ཨོ་དེ་ནི་མི་གི་ཞོན་ཡ་འགྲོ་བ་དང་ཁོ་ལ་ཡ་དེ་ནི་རྟ་སྒ་དང་དེ་འདྲའི་གཏོད་ཡ་དང་ད་དེ་གི་ཅ་ལག་བསྐུར་ཡ་དང་དེ་ཚོ་ཚང་མ་དང་པོ་དཔེ་ཁོ་འཕག་འཚག་ཞེ་པོ་རྒྱག་དགོས་རེད། ཕར་ཤོར་ཚུར་ཤོར་ཁྱོན་ནས་ཁ་ཉན་གི་མ་རེད་དེ། ཨོ་དེ་ནི་བྱས་ནི་ད་ཁོ་ག་ལེ་ག་ལེ་ག་ལེ་དེ་འདྲའི་ཨོ་དེ་ནི་ཏུར་ཏུར་ཏུར་ཡོང་དུས་སྒང་ལ་དེ་ནི་ད་དཔེ་བར་ཚེ་དེ་ནི་ཁོ་ཞོན་ན་ཡ་ཞོན་ཐུབ་ཡ། ཨ་ནི་སྒ་རྒྱབ་ན་སྒ་རྒྱབ་ཐུབ་ཡ། དེ་སྒང་ལ་ཡ་དེ་ནི་ཅ་ལག་དེ་ཚོ་ག་ཚོད་ཁེལ་བ་ཡིན་ན་ཁོ་ལ་ཡ་དེ་ནི་ཨོ་དེ་ནི་གི་ཐུབ་ཡ། ཨོ་དེ་འདྲ་ཅིག་ཁོ་རང་གི་དེ་ནི་ཁོ་རྟ་མ་བཏུལ་ནས་དེ་འདྲ་བྱས་རོ། དེ་ནང་བཞིན་གླང་པོ་ཆེ་དེ་ཚོ་དེ་འདྲ་རེད་བ། གླང་པོ་ཆེ་དང་པོ་ནི་ ཕར་ཕྱོགས་ལ་ཡོད་དུས་སྒང་ལ་ལམ་སང་དེ་ནི་ཁོ་ཞོན་ས་འགྲོ་ད་ཁོ་དེ་སྣ་དང་དེ་ལག་པ་དེ་ཚོ་བརྒྱབ་ནས་བསད་གི་རེད་བ་ཡ། འོ་ཁོ་དང་པོ་ཚུར་ཟིན། ཆུང་ཆུང་སྒང་ནས་ཚུར་ཟིན་ནས་དེ་ནི་ཁོ་པས་ཁོ་ལ་དེ་ནི་བསླབ་ནས་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་གླང་པོ་ཆེ་བཏུལ། འོ་དེ་འདྲ་བྱས་དུས་སྒང་ལ་དེ་ནི་ཁོ་ལ་རྡོག་ཁྲེས་ཀི་ཡ་ད་སྙིང་རྗེ་ག་རེ་བྱས་པ་མི་གི་ག་རེ་བྱས་པ་ཡིན་ན་ཁོ་ཉན་གི་འདུག་ཁོ་དེ་སྣ་སྒོ་དེ་གི་ཅིག་གཞན་དག་ལ་དེ་འདྲ་ཅིག་ཅིག་སྤྲད་ཤོག་ལབ་ནས་ཕར་ཕྱོགས་སྐད་རྒྱབ་དེ་ག་སྤྲད་གི་འདུག་མར་ཉལ་ཤོག་ཟེར་ན་ཉལ་གི་འདུག་མི་ཚོ་ཁུར་ནས་འགྲོ་ཤོག་ཟེར་ན་ཁོ་ག་ལེ་ལེ་འགྲོ་དེ་འདྲ་བྱེད་གི་འདུག་དེ་ཚོ་ཁོ་ཞི་བ་དུལ་བ་བྱས་ཚར་དུས་སྒང་ལ་ད་མི་ལ་ཞབས་ཕྱི་ག་རེ་ཞུ་དགོས་ཀྱི་ཡོད་པ་ཡིན་ན་ཁོ་ཏག་ཏག་ཞུ་གི་འདུག་གླང་ཆེན་ཞི་བ་དུལ་བ་ཅིག་མིན་ནས་གླང་ཆེན་དཔེ་ཕག་ཚེ་རྒྱབ་ནས་འགྲོ་བསྡད་མཁན་ཅིག་ཏུ་དཔེ་རི་སྒང་ལ་ཡོད་བསྡད་མཁན་ཅིག་ཏུ་མར་ཟིན་ནས་ལམ་སང་དེ་ནས་ཞོན་ཐུབ་ཡ་ཅིག་མི་འདུག་འོ་དེ་ནང་བཞིན་རེད། ང་ཚོ་གི་སེམས་དེ་ཡང་ཞི་བ་དུལ་བ་བྱེད་མ་ཐུབ་ན། སེམས་དེ་ཇི་ཙམ་ཞི་བ་དུལ་བ་མ་ཐུབ་པ་དེ་ཙམ་གྱིས་ང་ཚོ་གི་ལུས་ངག་དེ་གི་སྤྱོད་ལམ་དེ་ཡང་སྡུག་པ་མ་གཏོགས་ཡོད་མ་རེད། སེམས་དེ་ག་ཚོད་ཐུབ་ཐུབ་ཀྱི་ཞི་བ་དུལ་བ་ཅིག་ཡོད་པ་ཡིན་ན་ལུས་ངག་གི་སྤྱོད་ལམ་དེ་ཡང་ཞི་བ་དུལ་བ་རང་བཞིན་གྱིས་ཡོང་གི་རེད། ལུས་ངག་གི་སྤྱོད་ལམ་དེ་ཞི་བ་དུལ་བ་ཅིག་ཡོང་པ་ཡིན་ན་ག་རེ་རེད་ཟེར། རང་བཞིན་གྱིས་སེམས་ཅན་ལ་ཞབས་ཏོག་སྒྲུབ་ཡ་དང་སེམས་ཅན་ལ་ཕན་པ་སྒྲུབ་ཡ་དེ་རང་བཞིན་གྱིས་ཡོང་གི་ཡོད། སེམས་ཞི་བ་དུལ་བ་བྱེད་མ་ཐུབ་པ་ཡིན་ན་ཡོང་གི་མ་རེད། འོ་དེ་ནི་རྟ་དུལ་བ་ནང་བཞིན་གྱི་འོ་དེ་འདྲ་བྱེད་དགོས་ཡོད་རེད། རྟ་དུལ་བ་ཚོ་ད་ག་ལ་རྟ་དེ་གི་ད་མི་ལ་ཡང་ཞབས་ཏོག་ག་ཚོད་སྒྲུབ་དགོས། དཔེར་ན་འདི་རྡ་རམ་ས་ལ་དེ་ནི་རྟ་དང་དྲེལ་དང་དེ་ཚོ་གི་རྡོག་ཁྲེས་དང་དེ་ཚོ་ཁྱེར་ཡ་ད་དེ་དཀའ་ལས་ག་ཚོད་ཙམ་རྒྱབ། མི་ལ་ཞབས་ཞུ་དེ་འདྲ་ཞིག་ཞུ་བསྡད་དགོས། དངོས་གནས་བྱས་ན་དེ་མི་ལ་དེ་འདྲ་གི་ཁོ་གི་དེ་འདྲ་ཅིག་མི་གི་དེ་ཁོ་ལ་རྡོག་ཁྲེས་དེ་འདྲ་ཅིག་ཁྱེར་དགོས་ཡ་དང་། ཁོ་གི་མི་ལ་དེ་འདྲའི་ཞབས་ཏོག་ཅིག་ཞུ་དགོས་ཡ་གི། ད་ཅིག་ང་ཚོ་འཇིག་རྟེན་གྱི་ལྟ་ཚུལ་གྱི་ཐོག་ནས་ཕན་ཚུན་བཤད་པ་ཡིན་ན་ལ་ཁྱོན་ནས་དེ་འོས་བབ་ཁྱོན་ནས་ཡོད་མ་རེད། དེ་ཞུ་དགོས་ཡ་དངོས་གནས་བྱས་ན་ཡོད་མ་རེད། ཡིན་ན་མི་གི་དབང་ཡོད་ཀྱི་ཐོག་ནས་དེ་ཁོ་ལ་བཀོལ་སྤྱོད་འོ་དེ་ནས་བཏང་བསྡད་ཡོད་རེད་བ། ཁོ་རང་ཡང་དེ་ནས་ཁོ་ལ་ཞབས་ཕྱི་ཞུ་ཡ་ཡིན་མཁན་ཡིན་པ་གཞི་བཞག་གི་ཐོག་ནས་དེ་འགྲོ་དགོས་རེད། འོ་དེ་ནང་བཞིན་ཅིག་བྱེད་དགོས་ཡོད་རེད། ང་ཚོ་ད་སྔོན་སེམས་ཅན་གྱི་དོན་ལ་བསམ་བློ་བཏང་མཁན། བྱང་ཆུབ་ཀྱི་སེམས་སྒོམ་མཁན། བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་བསྡད་མཁན་དང་ཐེག་པ་ཆེན་པོ་གི་ཆོས་བྱེད་བསྡད་མཁན་ཅིག་འོ་དེ་འདྲ་ཡིན། མདོ་སྔགས་ག་རེ་ཡིན་པ་ཡིན་ན་ཐེག་པ་ཆེན་པོ་གི་ཆོས་བྱེད་མཁན་ཅིག་དང་ཆོས་པ་ཅིག་ཡིན་པ་ཡིན་ན་ད་བསམ་བློ་དེ་ངེས་པར་དུ་བཏང་དགོས་རེད། དེ་ཚོ་ང་བྱེད་ཐུབ་ཀྱི་མེད། ང་དཔེ་དེ་ནི་དཔེ་ཅིག་ང་ཐེག་ཆེན་གྱི་ཆོས་བྱེད་ཀྱི་ཡིན། དཔེ་དེ་ཡ་དཔེ་རྫིག་པོ་མ་དེ་འདྲའི་གསང་སྔགས་ཀྱི་ཆོས་དང་ཅིག་དཔེ་དེ་ཡང་གསང་སྔགས་བླ་མེད་ཀྱི་ཆོས་དེ་ཚོ་ཉམས་ལེན་བྱེད་ཀྱི་ཡིན། དེ་ཚོ་ལ་ཅིག་བྱེད་ཀྱི་ཡིན་ཟེར་ན་དེ་སྟོང་པ་རེད། ཡོང་གི་མ་རེད་དེ། འོ་གསང་སྔགས་ཀྱི་ཆོས་དང་དེ་འདྲའི་འོ་ཆོས་ག་རེ་ཅིག་ཡིན་པ་ཡིན་ན་ཁོ་སྤྱོད་ལམ་འདི་འདྲ་ཅིག་ཐོག་ནས་སེམས་ཅན་ལ་འདི་འདྲ་ཅིག་གི་བསམ་བློ་བཏང་མ་ཐུབ་ནས་རྟ་དུལ་བ་ནང་བཞིན་གྱི་སེམས་ཅན་ལ་ཞབས་ཏོག་ཅིག་སྒྲུབ་མ་ཐུབ་ན། ད་ཁྱོན་ནས་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་ཁྱོན་ནས་ཡོང་ས་ཁོ་རང་ཡོད་མ་རེད། འོ་དེ་རེད། དེ་ལྟར་ཁྱོད་ཀྱིས་མི་བྱ་བ། དེ་ལྟར་འདི་ནི་དབང་བྱ་སྟེ། འོ་དེ་རེད། ད་ཡིད་ཁྱོད་ཀྱིས་དེ་འདྲ་མ་བྱས་པ་བྱས་ནས་གཞན་ལ་འོ་དེ་ནས་ཕན་སེམས་མ་བྱས་པ་དང་གཞན་ལ་ཕན་ཐོགས་མ་བྱས་པ་ཡིན་ན། འོ། དེ་ལྟར་ཁྱོད་ཀྱིས་མི་བྱ་བ། དེ་ལྟར་འདི་ནི་དབང་བྱ་སྟེ། འོ་ད་དེ་འདྲ་མ་བྱས་པ་བྱས་གཞན་ལ་ཕན་སེམས་མ་བཅངས་པ་བྱས། འོ་དེ་ནི་དེ་འདྲ་གི་བདག་གཞན་བརྗེ་བའི་གནས་སྐབས་དེ་ལ་ཡ། གཞན་གཅེས་འཛིན་གྱི་དེ་ནི་ཡོན་ཏན་དེ་ཚོ་བསམ་བློ་བཏང་ནས་གཞན་ལ་ཕན་ཐོགས་བྱས་པ་དང་གཞན་ལ་ཕན་སེམས་བཅངས་པ་ལ་སོགས་དེ་འདྲ་མ་བྱས་པ་བྱས་ནས་ཁྱོད་སེམས་དེ་བག་ཡངས་ལ་སོགས་པ་དང་དེ་འདྲ་གི་རྣམ་གཡེང་ལ་སོགས་པ་དབང་དུ་ཤོར་སོང་པ་ད་ག་རེ་བྱེད་དགོས་ཀྱི་རེད། ཐབས་ལམ་ག་རེ་ཡོད་རེད་ཟེར་དུས་ཀ་ཐབས་ལམ་དེ་དྲན་པ་དང་ཤེས་བཞིན་གྱི་ཐོག་ནས། འོ་དེ་ནི་ཁོ་དབང་དུ་བསྡུ་དགོས་ཀྱི་ཡོད་རེད། དྲན་པ་དང་ཤེས་བཞིན་གྱི་ཐོག་ནས་ཁོ་དྲན་པ་གི་དམིགས་པ་ལ་བརྟན་པོ་བཟུང་། ཤེས་བཞིན་གྱི་ཁོ་བརྟག་དཔྱད་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱས་ནས་ཁོ་གཡེང་གི་འདུག་ཁོ་ག་རེ་བྱེད་ཀྱི་འདུག་བར་རུ་བར་རུ་འོ་དེ་འདྲ་བྱས་ནས་སེམས་ལ་བརྟག་དཔྱད་བྱེད་པའི་ཐོག་ནས་ཁོ་དབང་དུ་ཚུར་བསྡུ་དགོས་ཀྱི་རེད། དེ་ལྟར་འདི་ནི་དབང་བྱ་སྟེ། འདི་ནི་ཟེར་དུས་སྒང་ལ་སོ་སོ་གི་སེམས་འདི་དབང་དུ་བསྡུ་ཐབས་བྱེད་དགོས་རེད། དེ་ལས་འདས་ན་ཚར་གཅད་བྱ། བྱས་ཙང་གཞན་དོན་བྱེད་པ་ལ་སོགས་པ་དང་། འོ་དེ་ནས་རང་གཅེས་འཛིན་གྱི་དབང་དུ་ཤོར། གཞན་དོན་གྱི་ཐོག་ལ་ཡང་དེ་ནི་བསམ་བློ་དེ་ཙམ་མ་འཁོར་བ་དེ་འདྲའི་གི་ཐོག་ནས་གཞན་གཅེས་འཛིན་ལས་འདས་ནས་འོ་རང་གཅེས་འཛིན་ལ་སོགས་པ་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་འཁོར་ཡོང་པ་ཡིན་ན་ད་སོ་སོ་གི་སེམས་དེ་ངེས་པར་དུ་ཚར་གཅད་ཐུབ་པ་ཅིག་བྱེད་དགོས་ཀྱི་རེད། དོན་དག་རང་གཅེས་འཛིན་གྱི་ཁ་གཏད་བཅག་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་ཡ། འོ་དེ་ཟེར་བ་རེད་དེ། དེ་ལས་འདས་ན་ཚར་གཅད་བྱ། འོ་དེ་ལས་འདས་ན་ངེས་པར་དུ་ཚར་གཅད། སོ་སོ་གི་སེམས་དེ་འོ་དེ་ནི་གཉེན་པོ་གི་སྲུང་ཐབས་བྱེད། མི་མཐུན་ཕྱོགས་ལས་སྲུང་ནས་འོ་ད་དེ་ནི་སོ་སོ་གི་སེམས་དེ་ཞི་བ་དུལ་བ་ཅིག་བྱེད་ཐུབ་པ་དེ་བྱེད་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་གསུང་གོ་ད། འོ་དེ་རེད། ད་དེ་འོ། འོན་ཏེ་དེ་ལྟར་གདམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། དེ་འདྲའི་སོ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 ་ལ་ད་དོན་དག་འདི་ཚོ་ཚང་མ་སོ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 ་ལ་དེ་འདྲའི་གི་ངས་དེ་འདྲའི་བྱེད་ཀྱི་ཡིན། གལ་སྲིད་ཉེས་དམིགས་གཞན་དོན་ལས་འདས་ནས་རང་གཅེས་འཛིན་གྱི་དབང་དུ་སོང་པ་ཡིན་ན། ངས་རང་གཅེས་འཛིན་གྱི་ཁ་གཏད་བཅག་པའི་ཐོག་ནས་ཡང་བསྐྱར་སོ་སོ་གི་སེམས་དེ་ཚུར་དབང་དུ་བསྡུ་ཐུབ་ཐུབ་བྱེད་ཀྱི་ཡིན་བསམ། སོ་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 ལ་དེ་འདྲའི་གི་བསླབ་བྱ་དང་། སོ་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 ལ་གདམས་ངག་དང་། སོ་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 ལ་བསླབ་བྱ་དེ་འདྲའི་གནང་དགོས་ཀྱི་ཡོད་རེད། གལ་སྲིད་ཉེས་དམིགས་འོན་ཏེ་ཟེར་ན། གལ་སྲིད་ཉེས་དམིགས་དེ་ལྟར་གདམས་ཀྱང་ནི། སོ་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 ལ་ཡང་དེ་འདྲའི་བསླབ་བྱ་བརྒྱབ། སོ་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 གི་སེམས་དབང་དུ་བསྡུ་ཐུབ་དེ་འདྲའི་ཐབས་ལམ་མང་པོ་བྱས་ནས། ད་ལྟ་ཡང་སེམས་ཁྱོད་དེ་ལྟར་མི་བྱེད་ན། ད་ལྟ་ཁྱེད་རང་གི་སེམས་དེ་ནི་གཞན་གཅེས་འཛིན་ཡལ་བར་དོར། རང་གཅེས་འཛིན་གྱི་ཕྱོགས་ལ་ཡང་མང་པོ་ཅིག་ཁོ་ལ་ཡང་གྲོགས་པོ་བསྟེན། རང་གཅེས་འཛིན་ལ་ཡང་དེ་ནི་འོ་དེ་ནི་པའི་སྐྱབས་བྱ་ས་འགྲོ་བ་ཡིན་ན། སེམས་ཁྱོད་དེ་ལྟར་མི་བྱེད་ན། གཞན་གཅེས་འཛིན་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་བསྟན་པས། བྱས་ཙང་ཁྱེད་རང་གཞན་གཅེས་འཛིན་མ་བྱས་ནས། དེ་ནི་རང་གཅེས་འཛིན་ཁྱེད་རང་ལ་བརྟེན་པ་ཡིན་ན། ཁྱོད་ལ་བརྟེན་ནས་སྡུག་བསྔལ་དང་། འོ་དེ་མི་འདོད་པ་ཚང་མ་དེ་ཁྱོད་ལ་བརྟེན་ནས་ཡོང་གི་ཡོད་རེད། ཁྱོད་ལ་ཉེས་པ་ཀུན་བསྟན་པས། འོ་དེ་རེད། ད་ཉེས་པ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་རེད། ཁྱོད་རང་གི་ཡང་ཉེས་པ་ཟེར་ན་འགྲིག་གི་འདུག་ཁྱེད་རང་གི་ཡང་སྐྱོན་རྐྱང་རྐྱང་ལ་བརྟེན་བསྡད་ཡོད་རེད། ཁྱོད་རང་བརྟེན་ས་དེ་ཡང་། ཁྱོད་རང་གང་བརྟེན་ས་དེ་ཡང་ཅིག་མ་རིག་པ་དང་མི་ཤེས་པ་དང་ཆགས་སྡང་ལ་སོགས་པ་འདོད་ཆགས་ཞེ་སྡང་། དོན་དག་ཁྱེད་རང་གང་བརྟེན་ས་དེ་ཡང་དུག་གསུམ་ལ་བརྟེན་བསྡད་ཡོད་རེད། ཁྱེད་རང་ལ་བརྟེན་ནས་ཀྱང་སྡུག་བསྔལ་དང་དཀའ་ངལ་ཚང་མ་དེ་ཁྱོད་ལ་བརྟེན་ནས་བྱུང་གི་ཡོད་རེད། ཁྱོད་ལ་ཉེས་པ་ཀུན་བསྟན་པས། ཁྱོད་ཉིད་ཚར་གཅད་བྱ་བར་གར་ཟ། ཁྱོད་ཉིད་ཚར་གཅད་བྱ་བར་ཟད། ད་ཁྱོད་དངོས་གནས་དྲང་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ཁྱོད་པའི་ཁ་གཏད་བཅག་དགོས་ཡ་ཅིག་དང་། ཁྱོད་མེད་པ་བཟོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འོ་དེ། ཁྱོད་མེད་པ་མ་བཟོས་པ་ཡིན་ན་ཁྱོད་ལ་བརྟེན་ནས་སྡུག་བསྔལ་ཚང་མ་ཡོང་གི་ཡོད་རེད། ཁྱོད་ལ་བརྟེན་ནས་སྡུག་བསྔལ་ཚང་མ་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད། ཁྱེད་རང་གང་བརྟེན་ས་དེ། ཆགས་སྡང་རྨོངས་གསུམ་ལ་མགོ་བཏགས་100%ཞུས་ནས་བསྡད་དེ་ཡོད་རེད་བ། ཁྱེད་རང་ཆགས་སྡང་རྨོངས་གསུམ་ལ་མགོ་བཏགས་ཞུས་བསྡད་མཁན་གྱི་ཁྱེད་རང་རང་གཅེས་འཛིན་ཁྱེད་རང་། ངའི་གྲོགས་པོ་ལ་ཇི་ཙམ་བསྟེན་པ་དེ་ཚོ་ག་ང་ལ་སྡུག་བསྔལ་མ་གཏོགས་ཡོང་ཡ་ཡོད་མ་རེད། དཔེར་ན་ང་ཚོ་དཔེ་གཅིག་བཞག་པ་ཡིན་ན། ཇག་པ་འདྲ་བོ་དེ་འདྲ་ལ་འབྲེལ་བ་ཡོད་བསྡད་མཁན་གྱི་མི་གཅིག་ལ་གྲོགས་པོ་བསྟེན་པ་ཡིན་ན། ད་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་ཡོང་ཡ་མ་གཏོགས་མི་འདུག་ཨ་ཡ། ཁོ་རང་ག་རེ་རེད། དེ་འདྲ་གི་སོ་སོ་གི་གྲོགས་པོ་ཅིག་ཡོད་པ་ཡིན་ན། གྲོགས་པོ་དེ་གི་མི་སྡུག་ག་ཅིག་དང་འབྲེལ་བ་རྐྱང་རྐྱང་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ད་སོ་སོ་དེ་མཉམ་དུ་འབྲེལ་བ་བྱས་པ་ཡིན་ན། ནམ་ཞིག་གི་ཚེ་ན་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་དང་སོ་སོ་ཉིད་ལ་རྙོག་དྲ་བྱུང་ཡ་མ་གཏོགས་ཡོད་མ་རེད་པ། དེ་ང་ཚོ་མངོན་སུམ་རེད་པ། སོ་སོ་ལ་གྲོགས་པོ་ཅིག་ཡོད་པ་ཅིག་གྲོགས་པོ་དེ་འདི་ནི་ཇག་པ་ལ་100%ཁོ་རང་འཚོ་བ་དང་ཅིག་ཁོ་རང་གི་ཚང་མ་དེ་ཇག་པ་དེ་འདྲའི་སྤྱོད་པ་ངན་པ་གི་མི་དེ་འདྲའི་ཅིག་ལ་བརྟེན་བསྡད་ཡོད་པ་ཡིན་ན། མི་དེ་ལ་སོ་སོ་གྲོགས་པོ་སྒྲིག་ས་འགྲོ་བ་ཡོད་པ། ནམ་ཞིག་གི་ཚེ་ན་སོ་སོ་ལ་དཀའ་ངལ་ཡོང་བ་མ་གཏོགས་ཡོད་མ་རེད་པ། འོ་དེ་ནང་བཞིན་ཅིག་རང་གཅེས་འཛིན་དེ་སོ་སོ་གི་གྲོགས་པོ་ལ་བརྟེན་པ་ཡིན་ན། རང་གཅེས་འཛིན་གྱི་ད་གི་ཇག་པ་པའི་སྡུག་ཅག་ལ་དེ་ནི་པའི་འབྲེལ་བ་བྱས་པ་ནང་བཞིན་བརྟེན་ས་དེ། ཁོ་རང་གི་བརྟེན་ས་དེ་ཡང་ཆགས་སྡང་རྨོངས་གསུམ་ལ་བརྟེན་བསྡད་ཡོད་རེད། འོ་དེ་ཡིན་དུས་གང་ལ་སོ་སོ་ལ་སྡུག་བསྔལ་དང་འོ་དེ་འདྲ་མ་གཏོགས་ཡོང་བ་ཡོད་མ་རེད། འོ་ད་ག་ནང་བཞིན་ཁོ་གི་འབྲས་བུ་ལ་བསམ་བློ་བཏང་པ་ཡིན་ན་ཡང་རང་གཅེས་འཛིན་ལ་བརྟེན་ནས་སྡུག་བསྔལ་ཚང་མ་དེ་ལ་བརྟེན་ནས་འབྱུང་གི་ཡོད་རེད། འོ་དེ་ཆ་ནས་ངེས་པར་དུ་རང་གཅེས་འཛིན་དེ་ཁ་གཏད་བཅག་དགོས་རེད། རང་གཅེས་འཛིན་དེ་མེད་པ་བཟོ་དགོས། རང་གཅེས་འཛིན་དེ་ཤུགས་ཆེ་ཆུང་རུ་གཏང་དགོས་ཀྱི་ཡོད་རེད་ཟེར་ནས་ད་དེ་གསུངས། དེ་ནི་ན། འོན་ཏེ་རང་གིས་རང་ལ་དེ་ལྟར་གདམས་ཀྱང་། སོ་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 ལ་དེ་འདྲའི་བསླབ་བྱ་བརྒྱབ་ན་ཡང་། ཉོན་མོངས་ཀྱི་དབང་དུ་གྱུར་པ་ལ་བསྙད་བཏགས་ནས། དེ་རེད། ཡང་ང་ཚོ་དེ་ད་ག་རང་རེད། སོ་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 ལ་དེ་འདྲའི་གདམས་ན་ཡང་། ད་ང་ཚོ་ད་དཔེ་སེམས་ཅན་ཐ་མལ་པ་རེད། ང་ཚོ་ད་དཔེ་ཉོན་མོངས་ད་ཅིག་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་བསྡད་མཁན་ད་དེ་འདྲ་རེད། ང་ཚོ་ད་དེ་འདྲ་གི་བསམ་བློ་བཏང་ཐུབ་ཀྱི་མ་རེད། ད་དེ་ང་ཚོ་ལ་ཤུགས་ཆེན་པོ་ཡོད་རེད། ནམ་རྒྱུན་ཉོན་མོངས་འདི་འདྲ་འདི་འདྲ་རེད་ཟེར་ན། དཔེར་ན་ང་ཚོ་བློ་རིག་གི་རྣམ་གཞག་གི་ཐོག་ནས་མར་ངོ་སྤྲོད་བྱས་ནས། འོ་དེ་ནི་སེམས་བྱུང་51ཟེར་ཡ་དེ་སྤྱིར་དེ་ཁྱེད་རང་ཚོ་བློ་འཛིན་བྱེད་དགོས་རེད། རྩ་ཉོན་དྲུག་ཉེ་ཉོན་གཉིས། ཤོ་ལོ་ཀ་གཉིས་གསུམ་གསུམ་བཞི་ཅིག་མ་གཏོགས་ཡོད་མ་རེད། ད་དེ་ཁྱེད་རང་ཚོ་ཅིག་ཟིན་ཤོག་དེ་ཅིག་ཉོན་མོངས་ཟེར་ཡ་དེ་ཚིག་དཔེ་མཁྲེགས་པོ་འདུག་ད་དེ་དཔེ་ཁྱོན་ནས་ཟིན་ཐུབ་ཀྱི་མི་འདུག་ཟེར། དཔེ་ཚོད་ཅིག་དེ་འདྲའི་ད་ང་དེ་ཤེས་ཀྱི་མི་འདུག་དེ་ལ། ཡང་འདི་འདྲ་འདི་འདྲ་བྱེད་དགོས་ཀྱི་རེད། གཞན་ལ་ཕན་སེམས་བྱེད་དགོས་ཀྱི་རེད། འོ་དེ་འདྲ་བྱེད་འོང་དུས། ང་ཚོ་ད་ཐུབ་ཀྱི་མ་རེད། ང་ཚོ་ད་ཉོན་མོངས་དུག་གསུམ་གྱི་གཞན་དབང་སོང་དེ་ཉིད་ང་ཚོ་ད་ཁྱོན་ནས་ཐུབ་ཀྱི་མ་རེད། དེ་ཡང་ཧ་ལམ་མ་སོང་ན་ཉོན་མོངས་དུག་གསུམ་ལ་ཡ་དཔེ་ཉོན་མོངས་དུག་གསུམ་གྱི་ཅིག་ག་རེ་ཟ། དེ་ཅིག་བྱེད་ལས་དང་ཁོ་གི་ངོ་བོ་དང་རང་བཞིན་ཚང་མ་དེ་མགོ་ཚོས་པའི་བཟོ་འདྲ་བོ་སྐད་ཆ་རེ་བཤད་ཡོང་གི་རེད། ད་ང་ཚོ་མི་ཟེར་དེ་ཁྱད་མཚར་ཞེ་པོ་དེ་འདྲ་ཡོད་རེད། ཁོ་རང་རང་བཞིན་དེ། ང་ཚོ་ད་དེ་འདྲ་བྱེད་དགོས་མ་རེད། ང་ཚོ་ད་ཅིག་སོ་སོ་སྐྱེ་བོ། ང་ཚོ་ད་ཅིག་དཔེ། འོ་ང་ཚོ་ད་དཔེ་ཀྱི་ཉོན་མོངས་ཀྱི་དཔེ་དབང་དུ་སོང་སྟེ་ནི་དཔེ་དེ་ནི་ཁྱོན་ནས་དེ་ཡོང་གི་མ་རེད་ཟེར་ནས། ད་དོན་དག་དེ་འདི་ལ་བསྙད་བཏགས་ནས་སྐད་ཆ་བཤད་དགོས་ར། དེ་འདི་ལ་བསྙད་བཏགས་ནས་སྐད་ཆ་བཤད། མཐར་དེ་ལ་སོ་སོ་གྱོང་དེ་རག་གི་རེད་མ་གཏོགས་ཕར་ཕྱོགས་དེ་ལ་གྱོང་རག་ཡ་ཡོད་མ་རེད། དེ་འདི་ལ་བསྙད་བཏགས་ནས་སོ་སོ་གི་གང་གས་གུ་ཅི་མ་བྱས་ནས་བསྡད་བསྡད་པ་ཡིན་ན། ང་ཚོ་དེ་ཡོང་གི་མ་རེད། ཅི་ཅི་ཁོམ་གི་མི་འདུག་དུས་ཚོད་རག་གི་མི་འདུག་ཟེར་ཡ་འདྲ་བོ་དང་། འོ་ང་ཚོ་ཁྱིམ་པ་རེད་ཟེར་ཡ་འདྲ་བོ། ཡང་ང་ཚོ་ལས་ཀ་མང་པོ་འདུག་ཟེར་ཡ་འདྲ་བོ། ད་ཅི་ཅི་ཅི་མ་མ་ཁོ་ཁོ་དེ་འདྲའི་བསྙད་མང་པོ་ཅིག་བཏགས་ནས། བསྙད་བཏགས་ཟེར་ན་ཁག་བཞག་ས་ཟེར། ཁག་དཀྲི་ས། ཁག་དཀྲི་ས། ཁག་དེ་འདྲ་ཅིག་ལ་བཞག་ནས་ད་ཅི་ཅི་ཅིག་བྱས་སོང་། ཡག་བྱས་སོང་མ་བྱས་སོང་ཟེར། འོ་དེ་ལ་ལོ་བསྙད་བཏགས་ཟེར། བསྙད་བཏགས་ནས་སེམས་ཁྱོད་དེ་ལྟར་མི་བྱེད་ན་ཟེར། བདག་གཅེས་འཛིན་གྱི་སེམས་ཁྱོད་ལ་འདི་ཕྱི་ཡི་ཉེས་པ་ཀུན་བསྟན་པས། འོ་འདི་ག་རེ་ཟེར་ན་ཁོ་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྡུག་བསྔལ་ཚང་མ་ཁོ་ལ་བརྟེན་བསྡད་ཡོད་རེད་ཟེར་དུས་གང་། གཞན་གྱིས་ཁོ་ལ་བརྟེན་པ་དེ་ལ་རབ་བརྟེན། པ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན་ཟེར། ཁོ་རང་གི་ཆགས་སྡང་ལ་བརྟེན་ཡོད་པ་དེ་ལ་ས་བརྟེན་རྒྱབ། འོ་དེ་རེད། འདི་ཕྱི་ཡི་ཉེས་པ་ཀུན་བསྟན་པས། སེམས་ཁྱོད་ཉིད་ཚར་བཅད་པར་བྱ་བར་ཟད་དོ། བྱས་ཙང་འདིའི་འགྲེལ་པ་ཁོ་རང་ནང་ལ་པ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན་ཡོད་རེད། ད་ཡིན་ན་གང་གི་རྩ་ཚིག་ནང་ལ་པ་ས་ཏ་བཏགས་སྟ་འགྲེང་བུ་སྟེ་ན་བསྟན། དེ་གཉིས་ཀ་འགྲིག་གི་ཡོད་ས་རེད། ད་ལྟ་སྤྱོད་འཇུག་གི་འགྲེལ་པ་གཞན་དག་དེ་ཚོའི་ནང་ལོགས་ལ་ཡིན་ན་ད་ག་རང་རྩ་ཚིག་ནང་ལ་བསྟན་འདུག་ད་དེ་ག་རེ་རེད་ཟེར་ཏེ་གོ་བ་འགྲོ་བོ་དེ་བརྟེན་ཟེར་དུས་གང་ལ་ས་བརྟེན་རྒྱབ་པ་ཡིན་ན་ཁོ་རང་གི་ཆགས་སྡང་ཁོ་རང་གང་བརྟེན་ས་དེ་ཡང་ཆགས་སྡང་རྨོངས་གསུམ་ལ་བརྟེན་བསྡད་ཡོད་རེད། འོ་ད་དེ་ཁོ་རང་གི་མགོ་བཏགས་ཞུ་ས་འདྲ་བོ་དེ་ཆགས་སྡང་རྨོངས་གསུམ་ལ་མགོ་བཏགས་ཞུས་ནས་བསྡད་བསྡད་ཡོད་རེད། ད་ཆགས་སྡང་རྨོངས་གསུམ་ལ་མགོ་བཏགས་ཞུས་བསྡད་མཁན་གི་དེ་འདྲའི་དེ་གི་ད་དེ་འདྲའི་དེ་སོ་སོ་གི་གྲོགས་པོ་ལ་བརྟེན་པ་ཡིན་ན་ད་སོ་སོ་ལ་ཡང་དཀའ་ངལ་མ་གཏོགས་ཡོང་ཡ་ཡོད་མ་རེད། འོ་དེ། ད་ཁོ་གི་འབྲས་བུའི་ཆ་ནས་བསམ་བློ་བཏང་པ་ཡིན་ན་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྡུག་བསྔལ་ཚང་མ་ཡང་རང་གཅེས་འཛིན་ལ་བརྟེན་བྱུང་གི་ཡོད་རེད། འོ་དེ་ཡིན་སོང་ཙང་རང་གཅེས་འཛིན་གྱི་སེམས་དེ། འོ་དེ་བརྟེན་པས་ན་སེམས་ཁྱོད་ཉིད་ཚར་བཅད་པར་བྱ་བར་ཟད་དོ། ད་ཁྱེད་རང་དཔེ་ཚར་གཅོད་བྱེད་ཀྱི་ཡིན། མེད་པ་བཟོ་གི་ཡིན། དེ་མ་གཏོགས་ད་ཐབས་མི་འདུག་ད་གཉིས་པ་ནི་རང་དོན་འབའ་ཞིག་ལ་སྦྱོར་བའི་ཉེས་དམིགས། ད་སོ་སོ་གི་དོན་དག་རྐྱང་པ་བྱས་ནས་བསྡད་བསྡད་པ་ཡིན་ན་ད་དེ་ལ་སྐྱོན་མ་གཏོགས་ཡོད་མ་རེད། དེ་ལ་གསུམ་འདུག་ཉེས་དམིགས་བསམས་ནས་རང་དོན་འབའ་ཞིག་སྒྲུབ་པ་དོར་བ། གཞན་དོན་ལ་སྦྱོར་བ། བསྡུས་ཏེ་བསྟན་པ་ས་བཅད་གསུམ་བྱས། ད་དེ་དང་པོ་ཉེས་དམིགས་བསམས་ནས་རང་དོན་འབའ་ཞིག་སྒྲུབ་པ་དོར་བ། བྱས་ཙང་རང་གཅེས་འཛིན་གྱི་ཉེས་དམིགས་བསམ་པའི་ཐོག་ནས་རང་དོན་རྐྱང་པ་བྱས་བསྡད་ཡག་གི་འོ་བྱ་བ་དེ་སོ་སོ་དེ་བྱ་བ་སྒྲུབ་བསྡད་ཡག་དེ་དོར་ཐབས་བྱེད་དགོས་ཡོད་རེད། རེད་སོང་། རང་གཅེས་འཛིན་ལ་ཉེས་དམིགས། འོ། རང་དོན་འབའ་ཞིག་གི་ཆེད་དུ་བྱ་བ་བྱས་བསྡད་ཡ་དེ་སྡུག་ཅག་ཡིན་པ་སོ་སོ་གི་བསམ་བློ་དེ་བཏང་བའི་ཐོག་ནས་དེ་ངོས་ཟིན་པའི་ཐོག་ནས་ད་རང་ཉིད་གཅིག་པུ་གི་ཆེད་དུ་དང་རང་ཉིད་གཅིག་པུ་གི་ཆེད་དུ་བསམ་བློ་བཏང་བསྡད་ཡ་བསམ་བློ་དེ་ཡིན་ན་དོར་དགོས་རེད། བྱ་བ་དེ་ཡིན་ན་དོར་དགོས་དགོས་རེད་ཟེར་བ་དེ་སོང་། ཨ་ཡ། ད་ག་རེ། ཁྱོད་ཀྱིས་ཁོ་བོ་གར་བརླག་པས། ཁྱོད་ཀྱིས། རང་གཅེས་འཛིན་ཁྱོད་ཀྱིས། ཁོ་བོ་ཟེར་ན་འདི་སྐབས་ཀྱི་ཁོ་བོ་ཟེར་ད་ང་གོ་གི་འདུག་གཞན་གཅེས་ག་རེ་ཟ། རང་གཅེས་འཛིན་ཁྱེད་རང་གི་དེ་ཁྱོད་ཀྱིས་ཟེར་དེ་ལ་བྱེད་སྒྲ་བརྒྱབ། ཁྱོད་ཀྱིས་རང་གཅེས་འཛིན་ཁྱེད་རང་གིས། ཁོ་བོ་ཟེར་དེ་ང་། གར་བརླག་པས། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ད་ངའི་གི་ཅིག་འདོད་དོན་ཚང་མ་ཁྱེད་རང་གིས་འཕྲོ་བརླག་བཏང་ཡོད་རེད། ངས་གང་འདོད་པའི་བདེ་བ་ཚང་མ་ཁྱེད་རང་གིས་འཕྲོ་བརླག་བཏང་ཡོད་རེད། གར་བརླག་པས། སྔོན་གྱི་དུས་དེ་གཞན་ཡིན་ཏེ། ད་སྔ་མ་ད་ལྟ་ད་མི་ཚེ་འདི་ནས་ཡར་བརྩིས་པའི་ཁོ་ཚེ་རབས་ཐོག་མ་མེད་པ་ནས་ངས་གང་འདོད་པའི་བདེ་བ་དེ་ཁྱེད་རང་གིས་འཕྲོ་བརླག་བཏང་ནས་ཡོང་རེད། ད་སྔོན་གྱི་དུས་དེ་ཚོ་ད་ལྟ་ཁོ་ད་ལྟ་ང་ཚོ་བསམ་བློ་བཏང་པ་ནས་ཁོ་འདས་ཟིན་པ་ཅིག་རེད། སྔོན་གྱི་དུས་དེ་གཞན་ཡིན་ཏེ། ངས་མཐོང་དག་ངས་མཐོང་དག་ཁྱོད་ངས་མཐོང་དག་ཁྱོད་གང་དུ་འགྲོ། ད་ངས་ཁྱེད་རང་གི་གནས་སྟངས་དང་ཁྱེད་རང་གི་ང་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་དང་། འོ་ཁྱེད་རང་ལ་བརྟེན་ནས་ག་རེ་ཡོང་གི་ཡོད་མེད་ཀྱི་གནས་སྟངས་ཚང་མ་དེ་ངས་ཧ་གོ་སོང་། ཁྱེད་རང་གིས་ང་ལ་དཀའ་ངལ་ག་རེ་ཞིག་སྤྲད་ཀྱི་ཡོད་མེད་དེ་ཚོ་ཚང་མ་དེ་ངས་ཧ་གོ་སོང་། ངས་མཐོང་དག་ཁྱོད་གང་དུ་འགྲོ། ད་ཁྱེད་རང་དེ་ནས་འགྲོ་ས་ཡོད་མ་རེད། ཁྱེད་རང་ད་ལྟ་བར་དུ་མ་པའི་ཧམ་པ་དངོས་གནས་དྲང་གནས་ཀྱི་དཔེ་ཁྱེད་རང་གི་དཔེ་ཁྱོད་ནི་འོ་དེ་ནི་དཔེ་ཅིག་ཧམ་སེམས་དང་འོ་ད་དེ་ནི་དཔེ་ཇག་པ་རྐུན་མ་རྒྱབ་ཡ་ལ་སོགས་པ་ད་དེ་ལུས་ངག་གི་ད་སྡུག་པོ་སྡུག་བསྔལ་འདྲ་མི་འདྲ་ཡོང་ཡ་གི་ལས་ངན་འདྲ་མི་འདྲ་བསགས་ཡ་དེ་ཁྱེད་རང་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་ད་ཁྱེད་རང་འགྲོ་ས་ཡོད་མ་རེད། ངས་ཁྱེད་རང་གི་གནས་སྟངས་ཚང་མ་དེ་ཤེས་སོང་། དེ་ཡིན་དུས་གང་ལ། ཁྱེད་རང་གང་དུ་འགྲོ། ཁྱོད་གང་དུ་འགྲོ། ཁྱོད་ཀྱིས་དྲེགས་པ་ཀུན་གཞོམ་བྱ། ད་ད་ནས་བཟུང་སྟེ་རང་གཅེས་འཛིན་ཁྱེད་རང་གི་དྲེགས་པ་དང་། ད་ད་ནས་བཟུང་སྟེ་ངས་ཁྱེད་རང་ལ་ཡ་དུས་ནམ་ཡང་མགོ་བཏགས་ཞུ་གི་མེད་ལ། ཁྱེད་རང་ལ་བསྟོད་ར་བཏང་གི་མེད་ལ། ཁྱེད་རང་ལ་ཡོན་ཏན་བརྗོད་གི་མེད། ཁྱེད་རང་གི་དཔེ་ཅིག་ག་རེ་རེད་ཟེར་ནས་ནུས་པ་ཚང་མ་དེ་ངས་བཅོམ་གི་ཡིན། འོ་དེ། ཁྱོད་ཀྱིས་དྲེགས་པ་ཀུན་གཞོམ་བྱ། ད་དུང་བདག་ལ་རང་གི་དོན། ཡོད་སྙམ་སེམས་པ་དེ་དོར་ཅིག་ད་དུང་ཡིན་ན་ཡང་ཁྱེད་རང་ངས་དེ་འདྲའི་གནས་སྟངས་ཚང་མ་དེ་ཤེས་ཀྱི་ཡོད། རང་གཅེས་འཛིན་ཁྱེད་རང་གི་ང་ལ་ཡ། འོ་དེ་སྡུག་བསྔལ་ཚང་མ་ཡོང་གི་ཡོད་པ་དང་། ཐ་ན་སོ་སོ་གི་གྲོགས་པོ་མཉམ་དུ་མ་མཐུན་པ་དང་། སོ་སོ་ཕ་མ་མཉམ་དུ་མཐུན་པོ་མ་བྱུང་བ་དེ་ཡང་གཙོ་བོ་གཙོ་བོ་རང་གཅེས་འཛིན་ལ་བརྟེན་ནས་བྱུང་གི་ཡོད་པ་གི་གནས་སྟངས་ཚང་མ་ངས་ཤེས་སོང་། ད་ཁྱེད་རང་འགྲོ་ས་ཡོད་མ་རེད། ད་ཁྱེད་རང་གི་སྟོབས་ཤུགས་ཚང་མ་ངས་དེ་ནས་མེད་པ་བཟོ་གི་ཡིན། ཡིན་ན་ཡང་ད་དུང་ཡིན་ན་ཡང་ཁྱེད་རང་གི་ང་ལ་ཅིག་རང་དོན་ཅིག་བྱེད་ཡ་ཡོད། ངའི་ཆེད་དུ་ཅིག་བྱེད་ཡ་ཡོད། ངས་ཁྱེད་རང་ལ་ཅིག་ཡག་པོ་བྱེད་ཡིན་བསམ་པའི་བསམ་བློ་དེ་ད་ཁྱེད་རང་དེའི་བསམ་བློ་མ་བཏང་། ཁྱེད་རང་གི་དེའི་བསམ་བློ་དེ་ཚོ་ཚང་མ་བཏང་ཡ་བཞག་དེ་ཚོ་གི་བསམ་བློ་དེ་ཚོ་ཕར་དོར་ཅིག་འདི། ད་དུང་བདག་ལ་རང་གི་དོན་ཡོད་སྙམ་སེམས་པ་དེ་དོར་ཅིག་འོ་ཁྱེད་རང་རང་གཅེས་འཛིན་ཁྱེད་རང་གི་ད་ཁྱེད་རང་གི་དེ་ནི་ཅིག་བསམ་བློ་དེ་ལོག་པ་འདྲ་མི་འདྲ་དེ་ཚོ་ང་མགོ་སྐོར་བཏང་ཡག་གི་བསམ་བློ་དང་། འོ་དེ་འདྲའི་གི་བསམ་བློ་མ་རུང་བ་དེ་ཚོ་ད་ཁྱེད་རང་ད་ནས་བཟུང་སྟེ་ཁྱེད་རང་འོ་དེ་ནི་དོར་དགོས་ཀྱི་ཡོད་རེད་ད། འོ་དེ་ཡག་པོ་འདུག་འདི། བདག་གཅེས་འཛིན་ཁྱོད་ཀྱིས་ཁོ་བོ་གར་བརླག་པའི་ཉེས་པ་ཀུན་གྱི་རྩ་བར་མ་ཤེས་པའི་སྔོན་གྱི་དུས་དེ་ཉེས་པའི་རྩ་བར་མ་ཤེས་པའི་དུས་གཞན་ཞིག་རེད། འོ་དེ་སྔ་མ་རྣམས་སུ་ཁྱེད་རང་ང་ལ་སྡུག་པོ་བཏང་ཚར་རེད། དེ་སྡུག་པོ་དཔེ་འདྲ་མི་འདྲ་བཏང་ཡ་དེ་དེ་ངས་ཁྱེད་རང་གི་སྐྱོན་མ་ཤེས་པའི་དབང་གིས་ང་སྡུག་པོ་མྱོང་བསྡད་ཡོད་རེད། སྔ་མ། རང་གཅེས་འཛིན་ཁྱེད་རང་གིས་སྡུག་བསྔལ་ཚང་མ་ང་ལ་སྤྲད་བསྡད་ཡོད་རེད། ཡིན་ན་ཡང་ངས་རང་གཅེས་འཛིན་ཁྱེད་རང་དེ་འདྲའི་སྡུག་ཅག་ཡིན་པ་དང་ངོ་མ་ཟིན་པ་ཧ་མ་གོ་ནས་དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་ད་ལྟ་བར་དུ་སྡུག་བསྔལ་མྱོང་ནས་མུ་མཐའ་མེད་པ་བྱས་ནས་ད་ལྟ་བར་དུ་ཡོང་རེད། ཉེས་པའི་རྩ་བར་ངས་མཐོང་། འོ་ད་ཁྱེད་རང་ཉེས་པ་ཐམས་ཅད་ཀྱི་རྩ་བ་ཡིན་པ་དང་ཁྱེད་རང་སྡུག་བསྔལ་ཚང་མ་གི་འབྱུང་ཁུངས་ཡིན་པ་དང་ངས་མཐོང་སོང་། ངས་མཐོང་། ཁྱོད་ཉེས་པ་སྐྱེས་པ་ལ་ད་གང་དུ་འགྲོ། འགྲོ་དབང་མེད་པར། ད་ད་དུང་ཡིན་ན་ཡང་ངས་ཁྱེད་རང་གི་གནས་སྟངས་ཚང་མ་ཤེས་ཚར་རེད་ད། ཤེས་ཚར་དུས་སྒང་ལ་ད་ཁྱེད་རང་ད་ལྟ་ཡིན་ན་ཡང་ང་ལ་དེ་ནས་ཅིག་འོ་སྡུག་བསྔལ་སྐྱེད་པའི་ཆེད་དུ་ད་ཁྱེད་རང་ཡ་ཅིག་ཡ་མ་ཅིག་གང་འདོད་འདོད་ཀྱི་ཐོག་ནས་ཡར་འགྲོ་མར་འགྲོ། ད་དོན་དག་ང་ཚོ་ཤེས་པ་དང་ཕན་ཚུན་འགྲོ་ཡ་ད་དེ་འདྲ་ད་ཡོད་མ་རེད། དེ་ཡིན་ན་ཁྱེད་རང་བསམ་བློ་འདྲ་མི་འདྲ་ད་ཁྱེད་རང་སྔ་མ་ནང་བཞིན་གྱི་ཁྱེད་རང་ལ་བསམ་བློ་བཏང་ཡ་གི་རང་དབང་རྩ་བ་ཉིད་ནས་ཡོད་མ་རེད། ངས་ཁྱེད་རང་ལ་རང་དབང་སྤྲད་གི་མ་རེད། འོ་དེ་རེད། སྐྱེས་པ་ལ་ད་གང་དུ་འགྲོ། འགྲོ་དབང་མེད་པར་བདག་གཅེས་འཛིན་ཁྱོད་ཀྱིས་དྲེགས་པ་ཀུན་རྩ་བ་ནས་གཞོམ་པར་བྱའོ། བྱས་ཙང་ད་ཁྱེད་རང་ལ་རང་དབང་ཡོད་མ་རེད། ད་ངས་ཁྱེད་རང་དབང་དུ་བསྡུ་གི་རེད། ཚེ་རབས་སྔ་མ་ནས་ད་ལྟ་བར་དུ་ཁྱེད་རང་གིས་ང་དབང་བསྒྱུར་རྐྱང་རྐྱང་བྱས་ནས་ཡོང་རེད། ཁྱེད་རང་ང་ལ་དབང་ཡོད་རྐྱང་རྐྱང་བྱས་ནས་ཡོང་རེད། ཁྱེད་རང་ང་ལ་སྡུག་བསྔལ་རྐྱང་རྐྱང་སྡུག་པོ་རྐྱང་རྐྱང་བྱས་ནས་ཡོང་རེད། ཡིན་ན་ཡང་ངས་དེ་ག་འདྲ་བྱས་ནས་ཡོང་གི་ཡོད་པ་ཁྱོད་ནི་ཕྱི་ལོགས་རྐྱང་རྐྱང་ལ་བསམ་བློ་བཏང་ནས་མ་གཏོགས་སོ་སོ་གི་རང་རང་གཅེས་འཛིན་དེ་ལ་བརྟེན་ནས་ཡོང་གི་ཡོད་པ་དེ་གི་གནས་སྟངས་དེ་ཧ་གོ་ཡོད་མ་རེད། ད་ངས་དེ་གནས་སྟངས་དེ་ཚང་མ་དེ་ཧ་གོ་ཚར་རེད། ཧ་གོ་ཚར་ཡིན་སོང་ཙང་ད་ཁྱེད་རང་གང་བསམ་བསམ་གི་རང་དབང་ཡོད་མ་རེད། ངས་ཁྱེད་རང་ལ་དབང་ཡོད་བྱེད་གི་རེད། ངས་ཁྱེད་རང་དབང་དུ་བསྡུ་གི་རེད། འོ་དེ་ལ་ད། འོ་དེ་ཡིན་ནས་ཁྱེད་རང་གི་ནུས་པ་དང་ཁྱེད་རང་ལ་ཡ་ཅིག་ག་རེ་ཡོད་པ་དེ་ཚོ་ཚང་མ་དེ་ངས་རྩ་བ་ནས་མེད་པ་བཟོ་གི་རེད། ད་དང་དུས་བདག་ལ་རང་གི་དོན་འབའ་ཞིག་སྒྲུབ་པའི་དབང་ཡོད་སྙམ་དུ། འོ་རང་གཅེས་འཛིན་ཁྱེད་རང་གི་ད་རུང་ཡིན་ན་ཡང་འོ་དེ་ནས་ཞིག་རང་དོན་སྒྲུབ་ཡ་ལ་ད་ལྟ་ང་ལ་དབང་ཆ་དེ་ཡོད་བསམ་པའི་ཁྱེད་རང་དེ་འདྲའི་གི་བསམ་བློ་དེ་མ་བཏང་ཞིག་ད་ཁྱེད་རང་དབང་ཆ་ཚང་ཁྱེད་རང་གི་དབང་ཚད་ཚང་མ་དེ་འཕྲོག་ད་ད་ནས་བཟུང་སྟེ་འཕྲོག་གི་ཡིན་ཟེར་བ་དེ། ཡོད་སྙམ་དུ་སེམས་པ་དེ་དོར་ཅིག་ཅུང་ཟད་ཀྱང་བྱེད་དུ་མི་གཞུག་གོ། འོ་ད་ད་ནས་བཟུང་སྟེ་ཁྱེད་རང་ལ་ཡང་དབང་ཚད་སྤུ་རྩེ་ཙམ་ཡང་སྤྲད་གི་མེད་ཟེར། དཔེར་ན་ང་ཚོ་ཅིག་མི་ཇི་ལྟར་ངས་བྱས་ནས་ཁོ་ད་ཅིག་ལས་བྱེད་ཅིག་ཡིན་པ་བྱས། ད་ཁོ་དཔེ་སྐྱོན་ནས་ལས་ཀ་འདྲ་མི་འདྲ་སྡུག་ཅག་ཚང་མ་དེ་བྱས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 ་དེ་ནས་བྱས་ད་མི་ཚོ་ཚང་མ་མགོ་སྐོར་ཐེབས་ནས་དེ་ནས་ཡ་ད་ཁོ་ཅིག་དེ་ནས་འགྲོ་ཅིག་བྱས་ནས་བསྡད་བསྡད་ཉིན་ཅིག་ཡིན་པ། ད་ནམ་ཞིག་གི་ཚེ་ན་མི་དེ་སྡུག་ཅག་ཡིན་པ་དང་མི་དེ་གི་ལྐོག་ཟ་ད་དེ་ང་ཚོ་འོ་ཅིག་དེ་འདྲའི་འདུག་ལྐོག་ཟ་རེ་ཟུང་བྱེད་ཀྱི་ཡོད་པ་ཡིན་ན་འགྲིག་འདུག་ཕྱོགས་ཕྱོགས་འཐེན་བྱས་ནས་ལས་ཀ་སྡུག་ཅག་བྱེད་ཀྱི་ཡོད་ན་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་འཁྲུག་པ་སློང་ཡག་གི་གཞི་བྱེད་ཀྱི་ཡོད་ན་དེ་འདྲའི་དེ་འདྲའི་དེ་ཚོ་གནས་ཚུལ་ཚོ་ཚང་མ་དེ་སྔ་མ་ནས་བྱེད་ཀྱི་ཡོད་པ་དེ་ཚོ་ཚང་མ་སྔ་མ་གང་བྱས་པ་དེ་མ་གོ་བ་བྱས་ནས་དེ་ནས་ཕར་ག་ལེ་ག་ལེ་བར་རིགས་ཅིག་རིམ་པས་བྱས་ནས་ཁོ་གི་གནས་ཚུལ་དེ་ཚོ་ཞིབ་འཇུག་བྱས་བྱས་ནས་དེ་འདྲའི་འདྲ་བོ་བྱས་འོང་དུས་གང་ལ་ད་ཁོ་ལྐོག་ཟ་རེ་ཟུང་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་རྒྱལ་ཁབ་བར་ལ་འཁྲུག་རྐྱེན་སློང་གི་ཡོད་པ་དང་། ད་མི་མང་པོ་ལ་གནོད་འཚེ་བྱེད་ཡག་གི་ལས་ཀ་བྱེད་ཀྱི་ཡོད་པ་དེ་ཚོ་ཚང་མ་ད་ཧ་གོ་ཡོང་དུས་གང་ལ། ད་དེའི་གནས་ཚུལ་དེ་ཧ་གོ་དུས་གང་ལ་བཞག་བཞག་གི་མ་རེད་པ། ཁོ་ཁྲིམས་ཀྱི་ཐོག་ནས་ཡིན་ན་བཞག་གི་མ་རེད། མི་བཞག་གི་མ་རེད་པ། མ་བཞག་དུས་གང་ལ་ད་ག་རེ་བྱེད་ཀྱི་རེད། ད་དང་པོ་ཁོ་ལ་ག་རེ་བྱེད་ཀྱི་རེད། དང་པོ་ཁོ་རང་གི་གོ་གནས་དང་ཁོ་རང་གི་ལག་ཁྱེར་ག་རེ་ཡོད་པ་དེ་ཚོ་ཚང་མ་དེ་འཕྲོག་གི་རེད་པ་ཡ། ཚུར་འཕྲོག་ནས་ད་ནས་བཟུང་སྟེ་ཁྱེད་རང་འདི་ལས་ཀ་འདི་དང་འདི་བྱེད་ཆོག་གི་མེད། འདི་བྱེད་ཆོག་གི་མེད། འོ་འདི་ཁྱེད་རང་འདི་འདི་འདི་བྱེད་ཆོག་གི་མེད། ད་ཁྱེད་རང་ཁོ་རང་ལ་ཡ་ཅིག་ལས་བྱེད་ཀྱི་ཅིག་ཐོབ་ཐང་གི་ལག་ཁྱེར་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ཚུར་བསྡུ་བྱ་དགོས་རེད། ཚུར་བསྡུ་ཡོང་དུས་སྒང་ལ་ཕར་ཕྱོགས་དེ་ཁོ་རང་དབང་གི་ཐོག་ནས་འདྲ་མི་འདྲ་འགྲོ་ས་མེད་པ་ཆགས་ཡོང་གི་འདུག་ཨོ་ཁོ་གི་དེ་ནི་ཁོ་གར་ཟ་དེ་ཚོ་ཚང་མ་དུ་འདུག་དེ་ནི་ག་ལེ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 ་ཚོ་ཁོ་ཚོ་ཟེར་ཨ་ནི་ཁོ་དེ་ནི་ཁྲིམས་ཁང་དང་དེ་ནི་ནང་ལ་ཕྱིན། དེ་ནི་རིམ་པས་རིམ་པས་རིམ་པས་ཕྱིན། ཁོ་གི་ཉེས་པ་དེ་ཚོ་དེ་ནི་ཁོ་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི། ཁོ་ལ་རྒྱུ་མཚན་ངོ་སྤྲོད་བྱེད་ཀྱི་བྱེད་ཀྱི། ཁྱེད་རང་འདི་ནི་འདི་འདི་ནི་ཨོ་འདི་ནི་ལོ་འདི་དང་ཚེས་གྲངས་ཟླ་བ་འདི་དང་ཚེས་གྲངས་འདི་ལ་ཁྱེད་རང་གི་ལས་ཀ་འདི་དང་འདི་འདི་བྱེད་འདུག་ཨ། འདི་འདི་འདི་བྱེད་འདུག་ཨ། འདི་འདི་བྱེད་འདུག་ཨ་ནི་རྒྱུ་མཚན་གཅིག་རྒྱུ་མཚན་གཉིས། རྒྱུ་མཚན་གསུམ། རྒྱུ་མཚན་མང་པོ་མང་པོ་མང་པོ་དེ་འདྲ་བྱས་ནས་ཁོ་ལ་བཤད་འོང་དུས་སྒང་ལ་ད་ཁོ་གི་སྐྱོན་ཆ་བཟོ་ཡ་དེ་ཚོ་གསལ་རེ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 ་འགྲོ་གི་འདུག་ཁོ་སྐྱོན་ཆ་བཟོ་ཡ་དེ་ཚོ་གསལ་རེ་གསལ་རེ་འགྲོ་འོང་དུས་སྒང་ལ་ད་ཁོ་རང་ཁས་མ་ལེན་ལ་རང་ལེན་ཆགས་ཀྱི་འདུག་ད་ཁོ་ཁས་ལེན་ཚར་དུས་སྒང་ལ་བྱས་ཙང་ཁོ་དཔེ་དེ་གང་དེ་ནི་ཁོ་དེ་སྐྱོན་ཆ་ཚང་མ་དེ་ད་གསལ་བོ་གསལ་རྐྱང་ཆགས་ཚར་དུས་སྒང་ལ་མི་དེ་ནུས་པ་མེད་པ་ཆགས་ཚར། ད་སྤྱི་ཚོགས་ནང་ལོགས་ལ་ཁོ་ནུས་པ་མེད་པ། སྔ་མ་ནང་བཞིན་གྱི་དེ་ནི་གནོད་པའི་ཆ་གི་བྱ་བ་བྱེད་ཡག་གི་ཁོ་ལ་ནུས་པ་མེད་པ་དེ་བཟོ་འགྲོ་གི་འདུག་གནོད་པའི་ཆ་གི་བྱ་བ་བྱེད་ཡག་གི་ནུས་པ་མེད་པ་དེ་བཟོ་འགྲོ་གི་འདུག་མི་ཁོ་རང་དཔེ་དེ་ག་མེད་པ་བཟོ་དགོས་ཀྱི་མི་འདུག་ད་མི་དེ་ལ་ག་རེ་རེད་ཟེར་དུས་སྒང་ལ་ད་ཁྱེད་རང་ད་སྔ་བར་དུ་དེ་འདྲའི་དེ་འདྲའི་སྐྱོན་ཆ་བཟོས་པ་རེད། མི་ལ་གནོད་པ་དེ་འདྲ་བྱས་པ་རེད། སྤྱི་ཚོགས་དེ་ནི་སྒོར་མོ་དེ་འདྲ་ཟ་ཡོད་རེད། ད་ཁྱེད་རང་དེ་ཚོ་ཚང་མ་དེ་ནི་ཡོ་བསྲང་བྱེད་པའི་ཐོག་ནས་ད་ཁྱེད་རང་མི་བཟང་པོ་ཞིག་བྱེད་དགོས་ཀྱི་རེད་ལབ་པ་ཡིན་ན། ད་མི་ཕར་ཕྱོགས་དེ་ལ་དེ་འདྲའི་ཅིག་བསམ་བློ་ཅིག་འཁོར་བ་ཡིན་ན་ཁོ་འགྱུར་བ་བཏང་འོང་དུས་སྒང་ལ་མི་དེ་ཡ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 ་ཨ་ནི་སྔ་མ་ལས་ཡ་དཔེ་དེ་ནི་ལྡོག་སྟེ། མི་མང་པོ་ལ་ཕན་ཐོགས་བྱེད་དེ་ཉིད་དངོས་གནས་དྲང་གནས་ཀྱི་དཔེ་སྤྱི་ཚོགས་ལ་ཕན་ཐོགས་ཡོང་དེ་ཡང་དེ་འདྲའི་ཡོང་ཡ་ཡོད་རེད། འོ་དེ་ནང་བཞིན་ང་རང་ཚོའི་བསམ་བློ་ཡང་གཅིག་པ་གཅིག་རྐྱང་རེད། འོ་ད་དེ་འདྲའི་གི་འགྱུར་བ་གཏང་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར་ད་རེད། འོ་དེ་གསུངས། ད་གཞན་དོན་ལ་སྦྱོར་བ། ད་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་གཙོ་བོ་ཆེ་ཤོས་དེ། གཞན་དོན་ལ་དེ་ནས་བསམ་བློ་གཏང་དགོས་ཀྱི་རེད། ལས་ཀ་ཡིན་ན་ཡང་གཞན་ལ་ཕན་པའི་བྱ་བ་དེ་བྱེད་དགོས་ཀྱི་ཡོད་རེད་ཟེར་ད་དེ་རེད། བདག་གིས་གཞན་ལ་ཁྱོད་བཙོང་གིས། ད་ད་གི་རང་གཅེས་འཛིན་གྱི་དེ་ནི་གི་ཅིག་སྐྱོན་ཆ་དང་རང་གཅེས་འཛིན་གྱི་ཅིག་གནས་སྟངས་འགྲོ་ད་གི་ཡིན་ན་མི་སྡུག་ཅག་དེ་གི་འོ་དེ་ན་གནས་ཚུལ་ཚང་མ་དེ་དཔེ་སྤྱི་ཚོགས་ནང་ལོགས་གསལ་བོ་གསལ་རྐྱང་ཆགས་པ་ནང་བཞིན་གྱི་ད་རང་གཅེས་འཛིན་གྱི་སྐྱོན་ཚང་མ་དེ་གསལ་བོ་གསལ་རྐྱང་ཆགས་འགྲོ་གི་རེད་ཤི། འོ་ག་རེ་ཡིན་མིན་གནས་སྟངས་ཚང་མ་དེ་ཤེས་འོང་དུས་སྒང་ལ་ད་ངས་ཁྱེད་རང་གཞན་དག་ལ་བཙོང་གི་ཡིན་ཟེར་བ་ད། བདག་གིས་གཞན་ལ་ཁྱོད་བཙོང་གིས། ད་ངས་ཁྱེད་རང་གཞན་ལ་བཙོང་གི་ཡིན་ཟེར་དུས་སྒང་ལ་ཕ་དེ་འདི་འདི་ཚོ་རང་གཅེས་འཛིན་དུ་བཏོན་ནས་ཕ་མི་ལ་སྤྲད་བཞག་ཡ་འགྲོ་དེ་འདྲ་ཡོད་མ་རེད། ད་འདི་ཁྱོད་བཙོང་གི་ཟེར་དུས་སྒང་ལ་ག་རེ་ད་ངས་ད་ལྟ་བར་དུ་ཁྱེད་རང་ང་ལ་ཡ་ཅིག་དོན་ནི་ག་རེ་ཟེར་ངའི་ཆེད་དུ་ཁྱེད་རང་ལ་ཡག་པོ་ཁྱེད་རང་གི་ཆེད་དུ་ཁྱེད་རང་ལ་བདེ་སྐྱིད་ཡོང་བའི་ཆེད་དུ་ཁྱེད་རང་ལ་སྤྲོ་པོ་ཡོང་བའི་ཆེད་དུ་ཁྱེད་རང་ལ་དགའ་པོ་ཡོང་བའི་ཆེད་དུ་ཁྱེད་རང་ངོ་གདོང་གི་ལྟ་སྟངས་དེ་དེ་འདྲའི་འདྲ་བོ་ཞིག་རེད། ཡིན་ན་རྒྱབ་ལོགས་ཀྱི་གནས་ཚུལ་དེ་ཚང་མ་དེ་དཔེ་རྫུན་མ་རེད། ཡིན་ན་ཁྱེད་རང་ང་ལ་ཚུར་རྣམ་པ་བསྟན་སྟངས་དེ་ག་འདྲ་ཞིག་བསྟན་ཡོད་རེད། ཁྱེད་རང་ལ་བདེ་སྐྱིད་ཡོང་བའི་ཆེད་དུ་ངས་ཁྱེད་རང་ལ་སྤྲོ་པོ་ཡོང་བའི་ཆེད་དུ་ཁྱེད་རང་ལ་དཔེ་ཁྱེད་རང་གི་མི་ཚང་འཆམ་མཐུན་ཡོང་བའི་ཆེད་དུ་ད་ཅིག་དེ་འདྲའི་དེ་འདྲའི་ང་ལ་ང་ལ་ང་ལ་ཟེར་ནས་ཁྱེད་རང་གི་མང་པོ་ཅིག་འོ་དེ་འདྲ་ཅིག་ངོ་གདོང་གི་རྣམ་པ་བསྟན་སྟངས་དེ་འཇམ་པོ་ཅིག་བསྟན་ཡོད་རེད། ཡང་རྒྱབ་ལོགས་ཀྱི་གནས་ཚུལ་དེ་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གི་དེ་རྣམ་པ་བསྟན་ཡ་དེ་དང་གནས་སྟངས་དངོས་གནས་གཉིས་པོ་དེ་དཔེ་དེ་ག་ཁོ་གོ་ལྡོག་པ་ཅིག་རེད། ལྡོག་ཕྱོགས་ཅིག་རེད། འོ་དེ་འདྲའི་ཅིག་ཡིན་སོང་ད་ཁྱེད་འདྲ་དེ་འདྲའི་སྡུག་ཅག་ཅིག་ཡིན་སོང་ད་ནས་བཟུང་སྟེ་ཁྱེད་རང་གི་བསམ་བློ་ཁ་ཕྱོགས་དེ་ངས་འགྱུར་བ་གཏང་གི་ཡིན་ལབ་འོ་ད་དེ་གཞན་ལ་བཙོང་ཟེར་དུས་སྒང་ལ་འོ་དེ་ནི་དཔེ་ད་འདི་དངོས་སུ་པ་ངས་ཁྱེད་རང་དཔེ་གཞན་དག་ལ་ཕར་བཙོང་གི་ཡིན། སྐྱོ་བར་མ་སེམས་གཞོན་ཤ་ཕུལ། ད་ངས་ཁྱེད་རང་ལ་ཕར་གཞན་དག་ལ་བཙོང་གི་ཡིན། དེ་ཡིན་དུས་སྒང་ལ་ཁྱེད་རང་སེམས་པ་མ་སྐྱོ་ཨ། ཁྱེད་རང་སེམས་ཁྲལ་མ་བྱེད། ཁྱེད་སེམས་སྐྱོ་པོ་མ་བྱེད། སྐྱོ་བར་མ་སེམས། གཞོན་ཤ་ཕུལ། ད་གཞོན་ཤ་ཕུལ་ཟེར་དུས་སྒང་ལ་འདི་གཞོན་ཤ་ཕུལ་ཟེར་ཡ་དེའི་ནང་འགྲེལ་བ་དེ་ཚོ་ནང་ལ་ག་རེ་འདུག་ནུས་པ་གང་ཡོད་ཀྱིས་གཞན་དོན་སྒྲུབས་ཤིག་ཟེར་ཡ་འོ་དེ་འདྲ་ཅིག་ད་ནས་བཟུང་སྟེ་ཁྱེད་རང་ངས་གཞན་དག་ལ་ཁྱེད་རང་བཙོང་གི་རེད། ཁྱེད་རང་ཡང་དཔེ་ཞེ་པོ་ཅིག་སྐྱོ་སེམས་བྱེད་དགོས་ཀྱི་མ་རེད། ད་ཁྱེད་རང་ག་རེ་བྱེད་དགོས། ཁྱེད་རང་ལ་ལས་ཀ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་གཞན་ལ་བཙོང་འོང་དུས་སྒང་ལ་ད་ཁྱེད་རང་གང་ནུས་ཅི་ནུས་ཀྱི་ཐོག་ནས་རང་ནུས་གང་ཡོད་ཀྱི་ཐོག་ནས་ད་ལྟ་བར་དུ་རང་ནུས་གང་ཡོད་ཀྱི་ཐོག་ནས་སོ་སོ་ལ་སྲུང་སྐྱོབ་བྱེད་ཀྱི་ཡོད་མདོག་མདོག་སོ་སོ་ལ་ཡག་པོ་བྱེད་ཀྱི་ཡོད་མདོག་མདོག་སོ་སོ་གཅེས་པར་བཟུང་གི་ཡོད་མདོག་མདོག་བྱས་ནས་དེ་འདྲའི་འདྲ་བོ་རྐྱང་རྐྱང་བྱས་རྫུན་མ་རྐྱང་རྐྱང་བྱས་ནས་བསྡད་རེད། ད་ཁྱེད་རང་དེ་འདྲའི་རྫུན་མ་རྐྱང་རྐྱང་བྱས་ནས་ཁུངས་འཁྱོལ་གི་མ་རེད། ད་ནས་བཟུང་སྟེ་ཁྱེད་རང་གི་ངེས་པར་དུ་དངོས་གནས་དྲང་པོའི་ལམ་ལ་ཞུགས་པའི་ཐོག་ནས་ད་ཁྱེད་རང་གི་རང་ནུས་གང་ཡོད་ཀྱི་ཐོག་ནས་ གཞན་གྱི་ཆེད་དུ་བསམ་བློ་ཐོངས། གཞན་ལ་ཕན་ཐོགས་གང་ཐུབ་ཐུབ་དང་གཞན་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་གཞན་དོན་ལ་བསམ་བློ་བཏང་ཤོག་ཟེར། འོ་དེ་ཟེར། བདག་གིས་གཞན་ལ་ཁྱོད་བཙོང་གི། རང་གཅེས་འཛིན་ཁྱེད་རང་གཞན་ལ་བཙོང་གི་ཡིན་ཟེར་དུས་བསམ་བློ་བཏང་ཆོག་པ་ཁ་ཕྱོགས་བསྒྱུར་གི་ཡིན་ཟེར། རང་གཅེས་པར་འཛིན་པའི་ཚབ་ལ་གཞན། རང་གི་ཚབ་ལ་གཞན་བཞག་ཡོང་གི་ཡིན་ཟེར་ངས། དེ་རེད། ད་དོན་དག་ང་ཚོ་ཁོ་བསམ་བློ་བཏང་ཆོག་བྱས་ན། ད་ལྟ་བར་དུ་རང་གཅེས་འཛིན་གྱི་དམིགས་ཡུལ་དེ་རང་རེད་བ། ད་དེ་རང་དེ་ཕར་ལེན་ནས་དེའི་ཚབ་ཏུ་སེམས་ཅན་གཞན་བཞག་ཡོང་དུས་ག་ལ་ད་ལྟ་རང་གཅེས་འཛིན་གྱི་ངོ་བོ་ཁོ་རང་དེ་གཞན་གཅེས་འཛིན་ཆགས་འགྲོ་གི་རེད་བ། འོ་དེ་རེད། འོ་དེ་འདྲ་ཅིག་བྱས་ཡོང་དུས་ག་ལ་ད་གང་ནུས་ཀྱི་ཐོག་ནས་གཞན་ལ་གཅེས་པར། གལ་ཏེ་བག་མེད་གྱུར་ནས་ཁྱོད་ཟེར། ད་དུང་ཡིན་ན་ཡང་རང་གཅེས་འཛིན་ཁྱེད་རང་གི་བག་མེད་འདྲ་བོ་དང་དེ་འདྲ་བྱས་ནས་འོ་འདྲ་མི་འདྲ་བྱས་ནས་སྔ་མ་ནང་བཞིན་གྱི་ཁྱེད་རང་ཅིག་རང་དབང་ཡོད་མདོག་མདོག་དང་བག་མེད་བྱས་ནས་ཡང་ཁྱེད་རང་འོ་དེ་ནི་རང་དོན་འབའ་ཞིག་ལ་བསམ་བློ་བཏང་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། གལ་ཏེ་བག་མེད་གྱུར་ནས་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། འོ་དེ་ཨ་ལས། བག་མེད་པར་གྱུར་པའི་རང་གཅེས་འཛིན་ཁྱོད་དེ་རེད། བག་མེད་ཀྱི་དབང་དུ་གྱུར་པའི་རེད་རེད། དངོས་གནས་དྲང་ནས་རང་གཅེས་འཛིན་དེ་བག་མེད་རང་རེད། བག་མེད་དུ་གྱུར་པའི་རང་གཅེས་འཛིན་གྱི་སེམས་ཁྱོད་རང་། སེམས་ཅན་གཞན་ལ་ཡང་མ་བཙོངས་ན། སེམས་ཅན་གཞན་ལ་ཡང་མ་བྱིན་ན། འོ་དེ་རེད། སེམས་ཅན་གཞན་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས། ད་ངས་ཁྱེད་རང་གཞན་ལ་མ་བཙོངས་ན། ངས་ཁྱེད་རང་གཞན་ལ་མ་བྱིན་པ་ཡིན་ན། ད་དུང་ཡིན་ན་ངས་ཁྱེད་རང་ལ་མགོ་བཏགས་ཞུས་ནས་ཁྱེད་རང་གིས་ག་རེ་ལབ་པ་དེ་ལགས་སོ་ལགས་སོ་ཟེར་ནས་བསྡད་པ་ཡིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས། ཁྱེད་རང་གིས་ང་ལ་འཇིག་རྟེན་ཕྱི་མ་ལ་བསམ་བློ་བཏང་པ་ཡིན་ན། འོ་དེ་ནི་དམྱལ་བའི་སྲུང་མ་ཟེར། ད་དེ་འདྲ་གི་ཅིག་ང་ཚོ་ལས་སྣང་གི་དབང་གིས་དེ་འདྲ་འདྲ་མི་འདྲ་ཡོང་ཡ་རོ། དོན་དག་ཁྱེད་རང་ང་དམྱལ་བའི་སྡུག་བསྔལ་དཔེ་བཟོད་གླགས་མེད་པ། དཔེ་བཟོད་དུ་མེད་པ། དེ་ཡང་བསྐལ་པ་ནས་བསྐལ་པ་མྱོང་དགོས་ཡ་གི་དམྱལ་བའི་སྡུག་བསྔལ་ལ་སྦྱོར་གི་རེད། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ་ལ་སོགས་པ་ལ་ཁྱེད་རང་ང་སྦྱོར་གི་རེད། ད་དེ་འདྲ་ལ་སོགས་པའི་སྡུག་བསྔལ་འདྲ་མི་འདྲ་ལ་ཁྱེད་རང་ང་སྦྱོར་གི་རེད། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས། འོ་ད་དེ་ད་དུང་ཡིན་ན་ངས་འགྱུར་བ་ཅིག་མ་བཏང་ནས་ད་དུང་ཡིན་ན་མུ་མཐུད་ནས་འདི་འདྲ་བྱས་པ་ཡིན་ན། ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཁྱེད་རང་ང་ལ་ང་སྡུག་ལ་སྦྱར་བ་རེད། ད་དུང་ཡིན་ན་ཡང་ཁྱེད་རང་གིས་ང་དམྱལ་བ་ལ་སོགས་པའི་སྡུག་བསྔལ་དེ་གནས་ལ་མུ་མཐའ་མེད་པ་མྱོང་བཅུག་གི་རེད། འོ་དེ་ཡིན་དུས་གང་ལ་ངས་ད་ནས་བཟུང་སྟེ་ཁྱོད་ཡན་པར་བཏང་གི་མ་རེད། ད་ནས་བཟུང་སྟེ་ངས་ཁྱོད་རང་ལ་འགྱུར་བ་བཏང་གི་རེད། ད་ནས་བཟུང་སྟེ་ངས་ཁྱེད་རང་གཞན་ལ་ཕར་སྤྲད་གི་རེད་མ་གཏོགས། ཁྱེད་རང་ལ་གང་འདོད་འདོད་བྱེད་བཅུག་གི་མ་རེད་ཟེར་ཡ་དེ་རེད། འོ་དེ་ཡག་པོ་འདུག་བདག་གིས་སེམས་ཅན་གཞན་ལ་ཁྱོད་བཙོངས་པ་ཡིན་པར་ཤེས་པར་གྱིས་ལ། དེ་རེད། སྐྱོ་བར་མ་སེམས་པར་སེམས་ཅན་གྱི་འདོད་པའི་གཞོག་ཤ་ཕུལ་ཅིག་སེམས་ཅན་གྱི་ཅིག་འདོད་དོན་ག་རེ་ཡོད་པ་ཡིན་ན་དེ་ཚོ་གང་ནུས་ཅི་ནུས་ཀྱི་ཐོག་ནས་སྒྲུབས། གལ་ཏེ་རང་དོན་འབའ་ཞིག་སེམས་ཤིང་རང་གཅེས་འཛིན་བག་མེད་པར་གྱུར་ནས། ཁྱོད། རང་གཅེས་འཛིན་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་སྡིག་པའི་ལས་བསགས་ནས། ད་ག་རང་རེད། རང་གཅེས་འཛིན་ལ་བརྟེན་ནས་སྡིག་པའི་ལས་སྣ་དགུ་ཅིག་བསགས། རང་གཅེས་འཛིན་ལ་བརྟེན་ནས་སེམས་ཅན་ལ་གནོད་པ་ཚང་མ་དེ་ཡོང་གི་ཡོད་བ། འོ་དེ་ནས་སྡིག་པའི་ལས་བསགས་ནས། ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས་པས། བདག་གཅེས་འཛིན་ཁྱོད་གཞོམ་པར་བྱའོ། འོ་བདག་གཅེས་འཛིན་ཁྱོད་མེད་པ་བཟོ་གི་ཡིན། ཏན་ཏན་མེད་པ་བཟོ་གི་ཡིན། གཞན་གཅེས་འཛིན་ལ་ང་ད་ནས་བཟུང་སྟེ་ང་གཞན་གཅེས་འཛིན་ལ་གྲོགས་པོ་བྱེད་ཀྱི་ཡིན། གཞན་གཅེས་འཛིན་ལ་གང་འདོད་འདོད་བྱེད་བཅུག་གི་ཡིན། གཞན་གཅེས་འཛིན་ལ་རང་དབང་100%སྤྲད་ཀྱི་ཡིན། ཁྱེད་རང་རྩ་བ་ནས་མེད་པ་བཟོ་གི་ཡིན། འོ་ད་དེ་འདྲ་ཅིག་རང་གཅེས་འཛིན་དེ་ཁྱེད་རང་ལ་གང་འདོད་འདོད་བྱེད་བཅུག་གི་མེད། ཁྱེད་རང་ད་ནས་བཟུང་སྟེ་ངས་རྩ་བ་ནས་མེད་པ་བཟོ་གི་ཡིན་ཟེར། འོ་ད་དེ་འདྲ་ཅིག་སེམས་ཤུགས་ཅིག་སྐྱེ་དགོས་ད། འོ་ད་དེ་རེད། གསུམ་པ་བསྡུས་ཏེ་བསྟན་པ་ཟེར་ཅིག་འདུག་ཡ་ད་དེ། དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ད་དེ་ལྟར་ཁྱོད་ཀྱིས་ཟེར་དེ་ག་རང་གཅེས་འཛིན་ཁྱོད་ཀྱིས་དེ་ལྟ་ཞིག་ཁོ་བོ་བྱིན་པས་ཡུན་རིང་སྡུག་བྱས་ཙང་། ད་ལྟ་གོང་དུ་བཤད་པའི་རང་གཅེས་འཛིན་ཁྱེད་རང་ལ་ཡང་དབང་ཆ་100%དེ་ངས་ཁྱེད་རང་ལ་སྤྲད་ཅིག་ཁྱེད་རང་གང་འདོད་འདོད་བྱེད་ཅིག་དེ་འདྲ་བྱས་ནས་ད་ཚེ་རབས་སྔ་མ་ནས་ད་ལྟ་བར་དུ་ང་སྡུག་བསྔལ་ལ་གྱུར་བ་དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་འོ་དེ་འདྲ་བྱེད་ཡོད་རེད། ཁོ་བོ་བྱིན་པས་ཁོ་ང་སྡུག་བསྔལ་གྱི་གནས་ཚང་མ་ལ་སྦྱོར་ཡ་དེ་ཡང་ཁྱེད་རང་གིས་གཙོ་བོ་བྱས་ཡོད་རེད། ཁོ་བོ་བྱིན་ཡུན་རིང་སྡུག་བསྔལ་མྱོང་ཡ་དེ་ཡང་ཁྱེད་རང་གིས་བྱས་ཡོད་རེད། ད་ནི་འཁོན་རྣམས་དྲན་བྱས་ནས། འཁོན་ཟེར་ན་འཁོན་འཛིན། འཁོན་འཛིན་རང་རེད། འདིའི་འཁོན་འཛིན་འདི་འཁོན་འཛིན་ཡག་ག་དེ་རེད། ད་ནི་བཟུང་སྟེ་ཁྱེད་རང་གིས་སྔ་མ་རྣམས་སུ་ང་ལ་དཔེ་ཁྱོན་ནས་སྡུག་པོ་སྣ་དགུ་མྱོང་བཅུག་ཡ་དང་སྡུག་བསྔལ་གྱི་གནས་ཚང་མ་འཇུག་ད་དཔེ་རྙོག་དྲ་ཚང་མ་བཟོ་ཡ་དེ་ཁྱེད་རང་ཡིན་སོང་ཙང་དེ་གི་འཁོན། ཁྱེད་རང་ང་ལ་སྡུག་པོ་བཏང་ཡ་དེ་ཚོ་ཚང་མ་དེ་ངས་འཁོན་འཛིན་བྱས་ནས། ད་ངས་ཁྱེད་རང་ལ་འཁོན་འཛིན་བྱེད་ཀྱི་ཡིན། ད་ནི་འཁོན་རྣམས་དྲན་བྱས་ནས། ཁྱེད་རང་གིས་ང་ལ་སྔ་མ་རྣམས་སུ་ག་རེ་ང་ཚོ་འཁོན་འཛིན། ང་ཁོ་ལ་འཁོན་འཛིན་ཡོད་ཟེར་དུས་ཁོ་ང་ལ་དཀའ་ངལ་ཅིག་བཟོས་ནས་དེ་ནི། ཁོ་ང་གཉིས་བར་ལ་འཁོན་འཛིན་ཆགས་སོང་རེད་ཟེར་ཡ་འདྲ་བོ་ཅིག་ང་ཚོ་འཇིག་རྟེན་ལ་ཡོད་རེད་བ། ང་ཁོ་ལ་འཁོན་འཛིན་ཆེན་པོ་ཡོད། ག་རེ་བྱས་ནས་ཁྱེད་རང་ཁོ་ལ་འཁོན་འཛིན་བྱེད་དགོས་རེད། ཁོ་ང་ལ་སྡུག་པོ་འདི་བཏང་སོང་དེ་བཏང་སོང་། ཁོ་ང་ལ་དཀའ་ངལ་འདི་བཟོས་སོང་དེ་བཟོས་སོང་། ངས་ཁོ་ལ་འཁོན་འཛིན་མ་བྱས་པ་ག་རེ་རེད་ཟེར་ནས་ང་ཚོ་དེ་ལབ་དགོས་རེད་བ། འོ་དེ་ནང་བཞིན། རང་གཅེས་འཛིན་ལ་འཁོན་འཛིན་ངེས་པར་དུ་བྱེད་དགོས། ག་རེ་བྱས་རེད་ཟེར་དུས་གང་། ད་ལྟ་བར་དུ་ང་འདི་འདྲའི་གི་དཔེ་ཅིག་ཉམ་ཐག་པའི་གནས་འདི་འདྲའི་ཅིག་ལ་ལྷུང་བཅུག་མཁན་དེ་སུ་རེད་ཟེར་དུས་གང་རང་གཅེས་འཛིན་འདི་རེད། ཚེ་འདི་གི་ཡིན་ན་ཡང་ཚེ་འདི་ལ་ཡང་བདེ་སྐྱིད་ཚང་མ་དེ་འཕྲོག་བརླག་བཏང་བསྡད་མཁན། འོ་མིའི་སྤྱི་ཚོགས་ནང་ལོགས་ལ་ཡང་མ་སྐྱིད་པ་མ་བདེ་བ་བཟོ་མཁན་ཚང་མ་དེ་རང་གཅེས་འཛིན་འདི་རེད། འོ་ད་སྐྱེ་བ་སྔ་ཕྱི་ལ་བསམ་བློ་བཏང་པ་ཡིན་ན་སྐྱེ་བ་སྔ་མ་ནས་ཡང་དཔེ་རང་གཅེས་འཛིན་གྱི་སྡུག་པོ་བཏང་བཏང་བ། ད་ལྟ་ཡང་བཏང་བཞིན་པ། མ་འོངས་པ་ཡིན་ན་བཏང་བར་འགྱུར་བ་རེད། ཁོ་ལ་མགོ་བཏགས་ཤིག་ཁོ་གི་དབང་དུ་བཏང་བ་ཡིན་ན་མ་འོངས་པ་ཡང་སྡུག་བསྔལ་བཏང་ངེས་པ་རེད། དེ་ཡིན་སོང་ཙང་ངས་ཁོ་ལ་འཁོན་འཛིན་མ་བྱས་རང་བྱས་རེད་ཡ་འདུག་མི་འདུག་ད་ནི་འཁོན་རྣམས་དྲན་བྱས་ཏེ། ད་ནི་བཟུང་སྟེ་རང་གཅེས་འཛིན་ལ་ངས་འཁོན་འཛིན་100%་པ་བྱས་ནས་ད་ངས་ཁོ་ལ་འཁོན་ལན་སློག་གི་ཡིན། ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་ལ་གཞོམ། འོ་དེ་རེད། ད་ངས་དེ་ནི་འཁོན་འཛིན་ཚང་མ་དེ་དྲན་པར་བྱས་ནས་ངས་ཁྱེད་རང་གཙང་མ་གཙང་རྐྱང་མེད་པ་བཟོ་གི་ཡིན། ཁྱོད་ཀྱིས་རང་དོན་སེམས་པ་གཞོམ། ད་ཁྱེད་རང་གིས་གཅིག་པའི་རང་དོན་རྐྱང་པ་བསམ་བློ་བཏང་ཡ་དེ་ད་ནས་བཟུང་སྟེ་ངས་མེད་པ་བཟོ་གི་ཡིན། ཁྱོད་ཀྱིས་རང་དོན་སེམས་པ་གཞོམ། རང་གཅེས་འཛིན་ཁྱོད་ཀྱིས་རང་དོན་འབའ་ཞིག་གི་ཆེད་དུ་རང་གཅེས་འཛིན་རྐྱང་རྐྱང་བྱས་པའི་འོ་ད་དེ་འདྲའི་གི་བསམ་བློ་ཀུ་སུ་དོག་པོ་དེ་ད་ནས་བཟུང་སྟེ་ངས་མེད་པ་བཟོ་གི་ཡིན། འོ་ད་དེ་འདྲའི་གསུང་གི་འདུག་བྱས་ཙང་། ད་དོན་དག་ག་རེ་རེད་ཟེར་དུས་ང་རང་ཚོ་ཚང་མ་དེ་བདེ་བ་འདོད་མཁན་རྐྱང་རྐྱང་། སྡུག་བསྔལ་མི་འདོད་མཁན་ནི་རྐྱང་རྐྱང་རེད། འོ་དེ་ནི་གང་ལ་འདིའི་ནང་ལ་གང་ཡོད་པའི་བསླབ་བྱ་དེ་ང་རང་ཚོ་མི་ཟེར་ཡ་དེ་ཀུ་སུ་དོག་པོ་མ་བྱས་ཏེ་སེམས་པ་དེ་ཕར་ཅིག་གུ་ཡངས་པོ་བྱེད་ཅིག་ཡིན་ཚིག་མིན་ཚིག་སོ་སོ་ཅིག་ཆོས་ཁས་ལེན་དགོས་ཡ་ཅིག་དེ་ཆོས་པ་བྱེད་མ་བྱེད་མ་ཐུབ་པ་ཡིན་ན་འདིའི་ནང་གི་བསླབ་བྱ་འདི་འདྲའི་རིགས་དེ་ཚོ་ནང་ལོགས་ལ་ཡང་སོ་སོ་མི་ཚེ་འདི་གི་ནང་ལོགས་ལ་ཡང་ན་ཉེ་བར་མཁོ་བ་མང་པོ་འདུག་འོ་དེ་འདྲ་ཡིན་སོང་ཙང་འདི་ཚོ་ལ་ཡ་ཅིག་སློབ་སྦྱོང་ཅིག་ཉམས་ལེན་གང་ཐུབ་ཐུབ་བྱས་པ་ཡིན་ན། ང་ཚོ་ཅིག་ཆོས་ཁས་ལེན་མི་ལེན་ཚང་མ་ལ་ཡ་ཉེ་བར་མཁོ་བ་མང་པོ་འདུག་འོ་དེ། འོ་ད་དེ་འདྲ་ཅིག་རེད། ལགས་སོ། ད་ཡང་དུས་ཚོད་དེ་དབང་གིས་དེ་འདྲ་ཅིག་རེད། ད་སང་ཉིན་ཡང་ང་ཚོ་མཇལ་ཡོང་།